ལྷན་རྒྱས་ཚང་མ་ལ་སྐུ་ཁམས་བཟང་། ང་བསྟན་འཛིན་ཕུར་བུ་ཡིན། འདི་ག་བོད་ཀྱི་དུས་བབ་ཀྱི་གསར་ཁང་གི་ངོས་ནས་སྤྱི་ལོ་2021ལོའི་སྲིད་སྤྱི་གཉིས་ཀྱི་དངོས་གཞིའི་འོས་བསྡུ་དང་འབྲེལ་ནས། མི་མང་རྣམས་ལ་གོ་རྟོགས་སྤེལ་ཐབས་དང་། འོས་མི་རྣམས་ལ་རང་གི་ལངས་ཕྱོགས་ངོ་སྤྲོད་ཞུ་བའི་ཆེད་དུ། ཆོལ་ཁ་ཆོས་བརྒྱུད་དང་ས་གནས་ཁག་གི་སྤྱི་འཐུས་འོས་མི་རྣམས་ལ། དྲ་ལམ་ནས་དྲི་བ་དྲིས་ལན་ཞུ་རྒྱུའི་དམིགས་བསལ་ལས་རིམ་ཞིག་གོ་སྒྲིག་ཞུས་ཡོད། ཐེངས་འདིའི་ལས་རིམ་འདིའི་ནང་ལོགས་ལ་སྤྱི་འཐུས་ལས་ཐོག་དང་། དང་བླངས་ཀྱི་སྤྱི་འཐུས་འོས་མི་རྣམས་གདན་འདྲེན་ཞུ་ཐུབ་མ་སོང་བས། དེར་ང་ཚོས་དགོངས་སེལ་ཞུ་རྒྱུ་ཡིན། ཐོག་མ་དེ་ལ་ནི་ང་ཚོས་ཐེངས་འདིའི་ལས་རིམ་འདིའི་ནང་ལོགས་ལ་མདོ་སྟོད་ཆོལ་ཁའི་སྤྱི་འཐུས་འོས་མི་རྣམས། སྤྱི་འཐུས་འོས་མི་གསར་པ་རྣམས་གདན་འདྲེན་ཞུས་ཡོད་རེད། ཁོང་ཚང་མ་ལ་དྲི་བ་དྲིས་ལན་ཞུ་རྒྱུ་ཡིན། ཨ་ནི་མདོ་སྟོད་ནང་ལོགས་ནས་འོས་མི་གསར་པ་13ཡོད་པ་ཚང་མ་ལ་འབྲེལ་བ་བྱས་ཏེ། ཨ་ནི་འོས་མི་གསར་པ་གསུམ་ནས་ནི་དེ་ལ་ནི་ལས་རིམ་འདིའི་ནང་མཉམ་ཞུགས་བྱེད་ཀྱི་ཡོད། ཐོག་མ་དེར་ལྷན་རྒྱས་ཚང་མ་ལ་འཚམས་འདྲི་ཞུ་བ་དང་ཆབས་ཅིག་དྲི་བ་དྲིས་ལན་གྱི་ལས་རིམ་འགྲོ་སྟངས་དེ་ངོ་སྤྲོད་བྱ་རྒྱུ་ཡིན། ང་ཚོའི་དྲི་བ་དྲིས་ལན་གྱི་ལས་རིམ་འདིའི་ནང་ལ་འོས་མི་རེ་རེ་ལ་ནི་ག་རེ་དྲི་བ་ལྔ་རེ་གྲ་སྒྲིག་བྱས་བཞག་ཡོད། དྲི་བ་ལྔ་དེ་ཐུན་མོང་གི་དྲི་བ་གཉིས་དང་ཐུན་མོང་མ་ཡིན་པའི་དྲི་བ་གཉིས། དེ་བཞིན་འོས་མི་སྒེར་སོ་སོའི་གི་ཆེད་ལས་ཀྱི་དྲི་བ་གཅིག་ཡོད་རེད། དྲིས་ལན་རེ་རེ་ལ་དུས་ཡུན་སྐར་མ་2རེ་ཡོད། སྐར་མ་ཟིན་གྲབས་ཡོད་པ་དང་བསྟུན་ནས་ང་ཚོས་ཀྱི་དེ་ནས་མ་ནས་སྟངས་འཛིན་བྱ་རྒྱུ་ཡིན། ལགས་སོ། ཐོག་མ་དེ་ལ་ནི་ང་ཚོས་ཀྱི་ཐུན་མོང་གི་དྲི་བ་དེ་འོས་མི་རྣམས་ཀྱི་མཚན་གྱི་གསལ་བྱེད་30གི་གོ་རིམ་བཞིན་དུ་འགོ་འཛུགས་ཡས་ཡིན། ཐུན་མོང་གི་དྲི་བ་དང་པོ་དེ་སྤྱི་འཐུས་འོས་མི་གསར་པ་ངག་དབང་བློ་གྲོས་ལགས་ལ་ཡིན། ཨ་ནི་དྲི་བ་དེ། འཛིན་སྐྱོང་བཀའ་ཤག་གི་ལས་དོན་ཆེ་ཕྲ་ཀུན་ལ་སྤྱི་འཐུས་ལྷན་ཚོགས་ཀྱི་ངོས་ནས་གཟིགས་ཞིབ་དང་བྱ་ར་བྱེད་ཀྱི་ཡོད་དུས་སྐབས་སུ་ལ། ཁྱོད་རང་སྤྱི་འཐུས་ཆགས་པ་ཡིན་ན་རང་འཁྲི་འོས་འགན་ཅིག་ག་འདྲ་ཞིག་ནས་འཁུར་གནང་རྒྱུ་ཡིན་ནམ། ཐོག་མ་དེ་ལ་ཨ་ནི་བོད་ཀྱི་དུས་བབ་ངོས་ནས་དེ་རིང་དེ་གོ་སྐབས་གནང་བ་ལ་ཐོག་མ་དེ་ལ་ཐུགས་རྗེ་ཆེ་གནང་ཞུ་ཡས་དང་། ཨ་ནི་རྒྱ་ཆེ་བའི་གཟིགས་མོ་ལྷན་རྒྱས་ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ་ཡས་ཡིན། ཨ་ནི་སྤྱིར་བཏང་གི་སོ་སོ་ལྟ་བུ་ཡིན་ན་ཡང་སོ་སོ་གི་གཞིས་ཆགས་ཀྱི་ནང་ལ་ད་བར་དུ་མུ་མཐུད་ནས་ས་གནས་གྲོས་ཚོགས་ཀྱི་ཚོགས་གཙོ་སྐབས་གསུམ་གྱི་རིང་ལ་བྱས་ཅིང་ད་ལྟ་ཡིན་ན་ཚོགས་གཙོ་གི་འགན་འཁྱེར་དང་འཁྱེར་བཞིན་པ་ཆགས་བསྡད་ཀྱི་ཡོད། སོ་སོ་ས་གནས་འཐུས་མི་བྱས་པའི་སྐབས་སུ་ཡིན་པ་ཡིན་ན་ཡང་འཛིན་སྐྱོང་ལབ་དགོས་རེད། ས་གནས་འགོ་འཛིན་གྱི་ཕྱག་ལས་གནང་སྟངས་ཀྱི་ཐོག་ལ་སོ་སོ་གི་ཡིན་ན་ཡང་མི་མང་གི་བསམ་ཚུལ། མི་མང་རེ་རེ་གཉིས་རེ་གི་ནང་ལ་ཕྱིན་བྱས་ནས་ཁོ་རྣམ་པ་གི་བསམ་ཚུལ་ཉན་པ་མ་ཚད་པའི་གི་ཨ་ནི་ས་གནས་ས་ཐོག་གི་དཀའ་ངལ་ག་རེ་ཡོད་པ་ཡིན་ན་བདེན་པ་བདེན་ཤག་ཕྱི་གསལ་ནང་གསལ་དྲང་པོ་དྲང་བཞག་བྱས་ནས་སོ་སོ་ངོས་ནས་གོ་སྐབས་ག་འདྲས་རག་པ་ཡིན་ན་ཡང་སྤྱིར་བཏང་གི་ཅིག་དུས་རྒྱུན་དུ་གྲོས་ཚོགས་ཙམ་ཚོགས་པ་ཙམ་མ་ཡིན་པ་ནམ་ཞག་རྒྱུན་ལྡན་ནས་སོ་སོ་གི་ངོས་ནས་ཅིག་ལས་ཁུངས་ལ་བཅར་དགོས་ཡ་རེད། དེ་ནང་བཞིན་གྱི་མི་མང་དཀའ་སྡུག་ཞུ་དགོས་ཡ་རེད། དེ་འདྲས་ཀྱི་ཐོག་ནས་འཛིན་སྐྱོང་གི་ལས་སྟངས་བྱེད་ཕྱོགས་ཀྱི་ཐོག་ནས་བསམ་ཚུལ་ཞུ་གི་ཡོད། དེ་ནང་བཞིན་གྱི་ད་གལ་སྲིད་སོ་སོ་ལྟ་བུ་མ་འོངས་པ་བོད་ནང་ང་ཚོ་གི་གྲོས་ཚོགས་ནང་སླེབས་པ་ཡིན་ན། ཨ་ནི་སོ་སོ་གི་ངོས་ནས་དུས་རྟག་ཏུ་ནམ་ཞག་རྒྱུན་ལྡན་ནས་ཅིག་འཛིན་སྐྱོང་གི་ཕྱག་ལས་གནང་སྟངས་ཀྱི་ཐོག་ལ་ཞིབ་འཇུག་བྱས་པའི་ཐོག་མི་མང་གི་བསམ་ཚུལ་བསྡུ་རུབ་བྱས་བྱས་ནས་གྲོས་ཚོགས་ཀྱི་ནང་ལ་སོ་སོ་གི་རྣམ་དཔྱོད་བེད་སྤྱོད་བཏང་བྱས་ནས་བློ་གཟུ་བོར་གནས་པའི་ཐོག་ནས་བསམ་ཚུལ་རེ་འཛིན་སྐྱོང་གི་ཕྱག་ལས་གནང་སྟངས་ཀྱི་ཐོག་ལ་སོ་སོ་ངོས་ནས་བསམ་ཚུལ་ཞུ་འདོད་ཡོད་ཟེར་ནས་ཞུ་ཡ་ཡིན། ཐུགས་རྗེ་གནང་། ཐུགས་རྗེ་གནང་ངག་དབང་བློ་གྲོས་ལགས། ཨ་ནི་གཉིས་པ་དེ་ལ་ཐུབ་བསྟན་བཀྲ་ཤིས་ལགས་ནས་དྲི་བ་དེ་ལན་གནང་རོགས་ཞེས་ཞུ་ཡ་ཡིན། ཐོག་མ་བོད་ཀྱི་དུས་བབ་ཀྱི་ལས་རིམ་འདི་གསན་གཟིགས་གནང་མཁན་གྱི་ཨ་ནི་བོད་ཕྱི་ནང་གི་གཞིས་བྱེས་བོད་རིགས་སྤུན་ཟླ་ཡོངས་ལ་ནི་སྙིང་ནས་འཚམས་འདྲི་དང་བཀྲ་ཤིས་བདེ་ལེགས་ཞུ་བ་ཡིན། དེ་ནས་ད་སོ་སོ་བོད་མི་མང་སྤྱི་འཐུས་ཀྱི་ཨ་ནི་ད་མ་འོངས་པ་ཆེ་བ་ཡིན་པ་ཡིན་ན། འཛིན་སྐྱོང་བཀའ་ཤག་ལ་ནི་སྟངས་འཛིན་དང་ད་ག་ནང་བཞིན་གྱི་ནི་ཨ་ནི་ལས་དོན་བྱེད་ཕྱོགས་སྒང་ལ་ནི་ཨ་ནི་ཆར་པ་ཆུ་གྲོགས་དང་ཉི་མ་མེ་གྲོགས་ལྟ་བུའི་ནི་ལས་ཀ་ག་རེ་བྱེད་མཁན་ལ་དེ་རེད། དེ་བྱས་ཏེ་ཨ་ནི་སོ་སོ་གི་ངོས་ནས་བཙན་བྱོལ་ལ་འབྱོར་ནས་ནི་ལོ་ངོ་16་17གྱི་བརྒྱུད་རིམ་གྱི་ནང་ལོགས་ལ། གཞུང་དང་གཞུང་འབྲེལ་མ་ཡིན་པའི་ཨ་ནི་ཚོགས་སྡེ་ཁག་ནང་ལོགས་ལ་ད་མདོ་ཁམས་ཆུ་བཞི་སྒང་དྲུག་གི་དབུས་ས་གཉིས་ཀྱི་ནང་ལོགས་ལ་ལོ་12ལྷག་ཟིག་ལ་ལས་ཀ་བྱས་ཡིན། ད་ག་ནང་བཞིན་གྱི་བོད་ཀྱི་རྒྱལ་ཡོངས་མང་གཙོ་ཚོགས་པའི་ནང་དེ་ནས་དབུས་སྤྱི་ཁྱབ་རྒྱུན་ལས་ཁང་གི་ལས་ཀ་བྱས་ཡིན། ད་ག་ནང་བཞིན་གྱི་ནི་མོན་གྷོ་འདོད་རྒུ་གླིང་ས་གནས་གྲོས་ཚོགས་ཀྱི་འཐུས་མི་དང་ད་ག་ནང་བཞིན་གྱི་ནི་རྒྱུན་ལས། ད་ག་ནང་བཞིན་གྱི་བོད་ཀྱི་བང་ཆེན་གྱི་གསར་ཁང་གི་ནི་གསར་འགོད་པ་དང་ཡན་ལག་འགན་འཛིན་ལ་སོགས་པའི་ནི་ཨ་ནི་སྤྱི་ཚོགས་ནང་ལོགས་ལ་གཞུང་དང་གཞུང་འབྲེལ་མ་ཡིན་པའི་དེ་ནས་ཚོགས་པ་སྒྲིག་འཛུགས་ཁག་གི་ནང་ལོགས་ལ། ལས་ཀ་མང་པོ་ཞིག་བྱས་ཡོད། དེའི་གི་ཉམས་མྱོང་ལ་བརྟེན་ནས་ནི་ད་ལྟའི་གི་ཆ་ལ་སོ་སོ་ཨ་ནི་སྤྱི་འཐུས་ཟིག་མ་འོངས་པ་ཆེ་བ་ཡིན་པ་ཡིན་ན། དེ་ནས་སྤྱི་འཐུས་ཚད་ལྡན་ཟིག་བྱེད་ཐུབ་ཡག་གི་ནི་ཨ་ནི་སོ་སོ་ལ་བློ་ཁོག་དང་སྤོབས་པ་གི་ཐོག་ནས་ཨ་ནི་ལང་གི་ཡོད་ལ། ད་ག་ནང་བཞིན་གི་ནི་འཛིན་སྐྱོང་བཀའ་ཤག་ཡིན་པ་ཡིན་ན་ནི་དེ་ནས་སྤྱི་འཐུས་ཚད་ལྡན་ཟིག་གི་ངོས་ནས་ཡིད་དགའ་ཡིད་ལྷུང་མེད་པའི་ཐོག་ནས་ཨ་ནི་འཛིན་སྐྱོང་སྟངས་འཛིན་བྱེད་ཐུབ་ཀྱི་རེད། ཆར་པ་ཆུ་གྲོགས་དང་ཉི་མ་མེ་གྲོགས་ལྟ་བུའི་ནི་ལས་ཀ་བྱེད་ཐུབ་ཀྱི་རེད་བསམ་ཡག་གི་སོ་སོ་ལ་སྤོབས་པ་དང་གདེང་ཚོད་ཆ་ཚང་ཟིག་ཡོད་ཟེར་ཞུ་ཡ་ཡིན། ལགས་སོ། ཐུབ་བསྟན་བཀྲ་ཤིས་ལགས། ཐུགས་རྗེ་གནང་། མཐའ་མ་དེ་ལ་དབང་འདུས་རྡོ་རྗེ་ལགས་ནས་ནི་དྲི་བ་དེ་ལན་གནང་རོགས་གནང་ཞུ་ཡ་ཡིན། ད་དེ་རིང་བོད་ཀྱི་དུས་བབ་ཀྱི་གོ་སྐབས་གནང་བ་དེ་ལ་སྙིང་ཁོང་རུས་པའི་གཏིང་ནས་བཀའ་དྲིན་ཆེ་ད། དེ་ནས་ད་ལན་དེ་གསན་གཟིགས་གནང་མཁན་རྣམ་པ་ཚོ་ཚང་མ་ལ་བཀྲ་ཤིས་བདེ་ལེགས་ལབ་ནས་ཞུ་ཡ་ཡིན། གལ་སྲིད་ད་གྲོས་ཚོགས་ར་བ་ནང་ལོགས་གལ་སྲིད་སོ་སོ་རང་ཉིད་འདྲ་བོ་ཞིག་སླེབས་པ་རེད་ཟེར་ན། དེ་ནས་ད་ལྟ་བར་དུ་སོ་སོའི་དངོས་གནས་ཚོགས་པ་སྐྱིད་སྡུག་ཁག་ནང་ལོགས་ལོ་15་ལྷག་ཙམ་རིང་ལ་ཞབས་ཕྱི་ཞུ་རྒྱུ་ཉམས་མྱོང་ཡོད་རྒྱུ་དེ་ཚོ་ལ་གཞི་ཟིན་པའི་ཐོག་ནས་ང་རང་ཚོ་བོད་པའི་སྒྲིག་འཛུགས་ཀྱི་ནང་ལོགས་ལ་གྲོས་ཚོགས་ར་བ་ནང་ལོགས་ལ་ང་རང་ཚོ་སྤྱི་པའི་གི་འཐུས་མི་གི་ངོ་བོ་ཙམ་མ་ཡིན་པ་ཁ་ཡོད་ལག་ཡོད་ཀྱི་ང་རང་ཚོ་བོད་ནང་ལོགས་ཡོད་པའི་གཞིས་ལུས་བོད་མི་གི་མངོན་འདོད་འགྲུབ་པའི་གི་ཁོ་རང་ཚོ་གི་དམིགས་ཡུལ་འདི་ང་རང་ཚོ་གི་སྤྱི་པའི་འཐུས་མི་གི་བརྒྱུད་བྱས་གྲོས་ཚོགས་ནང་ལོགས་ལ་འཁྱེར་ཡ་རེད་ལ། འདི་ནང་བཞིན་གྱི་བཙན་བྱོལ་ནང་ལོགས་ལ་ཡོད་པའི་བོད་པའི་ང་རང་ཚོ་མི་མང་ནང་ལོགས་ལ་དཀའ་ངལ་ཡོད་རྒྱུ་དཀའ་ངལ་རབ་དང་རིམ་པ་འཕྲད་ཀྱི་ཡོད་རེད། བཙན་བྱོལ་ནང་ལོགས་ལ་དེ་ཚོ་ག་ཅིག་དཀའ་ངལ་སེལ་ཡ་དང་དཀའ་ངལ་འཕྲད་རྒྱུ་དེ་ཚོ་གྲོས་ཚོགས་ནང་ལོགས་ལ་འཁྱེར་ཡ་གླེང་སློང་བྱེད་ཡ། འདི་མ་ཟད་པའི་ང་རང་ཚོ་དངོས་གནས་ཀྱི་སྤྱི་པའི་འཐུས་མི་གི་ལས་འགན་འདི་གྲོས་ཚོགས་ནང་ལོགས་ཙམ་མ་ཡིན་པ་ངས་བསམ་ན། གྲོས་ཚོགས་ནང་ལོགས་ལ་ང་རང་ཚོ་གི་གྲོས་བསྡུར་བྱེད་ས་ཅིག་རེད། གླེང་སློང་བྱེད་ས་ཅིག་རེད་དེ། ཡིན་ནའི་རྒྱ་ཆེ་ས་ལ་བསམ་བློ་ཞིག་བཏང་བ་རེད་ཅེ་ན་ང་རང་ཚོ་གི་སྤྱི་པའི་འཐུས་མི་གི་ལས་འགན་འདི་གྲོས་ཚོགས་ཀྱི་ཕྱི་ལོགས་ལ་རེད་བསམ་གྱི་འདུག་འདི་བྱས་ནས་གྲོས་ཚོགས་ཀྱི་སྤྱི་འཐུས་དང་མི་མང་གི་སྤྱི་པའི་འཐུས་མི་གི་འགན་གཙོ་བོ་འཁྱེར་བའི་ཐོག་ནས་གྲོས་ཚོགས་ནང་ལོགས་ཡིན་ན་འདྲ། གྲོས་ཚོགས་ཀྱི་ཕྱི་ལོགས་ལ་རྐུབ་སྟེགས་རྩ་ཆེན་པོ་དེ་མི་མང་གིས་ཡིད་ཆེས་བྱས་བཞག་པ་འདི་ཡིད་ཆེས་བྱས་བཞག་པ་འདི་ཕྱི་ལོགས་ལ་རྒྱལ་སྤྱིའི་སྡིངས་ཆ་ཐོག་མི་མང་གི་དཀའ་ངལ་སེལ་ཡ་དང་གཞིས་བྱེས་མཉམ་འཛོམས་ཡོང་ཡ་གི་ཆེད་དུ་ད་ལྟ་བར་དུ་ཡིན་ན་ངེད་ཀྱི་སྤྱི་ཚོགས་ནང་ལོགས་ལ་ང་རང་ཚོ་གི་སྤྱི་པའི་དོན་དག་ལ་ལས་ཀ་ག་ལ་ག་ཙམ་ཅིག་ལས་ཡོད། འདས་པའི་གི་ཉམས་མྱོང་སྤྱི་ཚོགས་ནང་ལོགས་ཉམས་མྱོང་རེད། འདས་པའི་གི་གྲུབ་འབྲས་ལ་གཞི་ཟིན་པའི་ཐོག་ནས་མ་འོངས་པ་སྤྱི་པའི་འཐུས་མི་ཅིག་ཆགས་ཚར་བའི་རྗེས་ལ་གྲོས་ཚོགས་ནང་ལོགས་ལ་ང་ཚོའི་བཀའ་ཤག་གི་ལས་ཀ་ཡག་པོ་ག་འདྲས་བྱེད་ཀྱི་ཡོད་མེད། ལས་ཀ་འཐུས་ཤོར་ག་པར་འགྲོ་གི་ཡོད་མེད་འདི་ཚོ་ལ་སྟངས་འཛིན་བྱེད་པའི་ཐོག་ནས་བཀའ་ཤག་ནང་ལོགས་ལ་ཡང་དངོས་གནས་བླ་མ་དཀོན་མཆོག་གི་ལས་ཀ་བྱེད་ཡ་གཅིག་བྱས། གྲོས་ཚོགས་ཀྱི་ཕྱི་ལོགས་ལ་ཡང་དངོས་གནས་རྐུབ་བཀྱག་རྩ་ཆེན་པོ་དེ་ཟིན་པའི་ཐོག་ནས་ཕྱི་ལོགས་ལ་ཡང་མུ་མཐུད་ནས་ཞབས་ཕྱི་ཞུ་ཡས་ཀྱི་དམ་བཅའ་བརྟན་པོ་དང་ཀུན་སློང་གཙང་མ་གཙང་རྐྱང་ཡོད་ཟེར་ནས་འདི་ཞུ་ཡ་ཡིན། ལགས་སོ། དབང་འདུས་རྡོ་རྗེ་ལགས་ཐུགས་རྗེ་གནང་། ཨ་ནི་དེ་ནས་མ་ནས་ཐུན་མོང་མ་ཡིན་པའི་དྲི་བ་དེ་འོས་མི་རྣམས་ཀྱི་མདུན་ལ་ནི་རྒྱན་ཤོག་འཕངས་ནས་ང་ཚོས་ཀྱི་གླེང་ཡ་ཡིན། ངས་རྒྱན་ཤོག་དཀྲུགས་ནས་བླངས་པའི་ཐུན་མོང་མ་ཡིན་པའི་དྲི་བ་དེ་ནི་སྤྱི་འཐུས་འོས་མི་གསར་པ་དབང་འདུས་རྡོ་རྗེ་ལགས་ལ་ཡིན། དྲི་བ་དེ། བཙན་བྱོལ་བོད་མིའི་གི་གསར་ཁང་ལས་དོན་བྱེད་ཕྱོགས་དེ་གང་འདྲ་ཡོད་རེད། ཁྱོད་རང་གི་ངོས་ནས་དེ་ལ་ཡར་རྒྱས་གཏོང་དགོས་ས་ག་རེ་ག་རེ་འདུག་ད་ལྟའི་ཆ་ལ་ང་རང་ཚོ་གསར་འགོད་ལྷན་ཁང་དེ་འདྲའི་ད་ལྟའི་ཆ་ལ་ཡོད་བསྡད་པ་དེ་ཚོ་ཚང་མ་གཅིག་ལས་གཅིག་ཡག་དངོས་གནས་ཚད་ལྡན་ཤ་སྟག་ཅིག་རེད་ཤག་ང་རང་ཚོ་གི་གསར་འགོད་ལྷན་ཁང་མང་ཆེ་བ་ང་རང་ཚོ་འཐབ་རྩོད་དང་འབྲེལ་བ་ཡོད་རྒྱུ་ཡིན་ཙང་མ་འོངས་པ་ཡང་ང་རང་ཚོ་འདི་དང་འདི་འདྲ་བོ་གསར་འགོད་ལྷན་ཁང་གང་མང་མང་ཅིག་ང་རང་ཚོ་བཙན་བྱོལ་ནང་ལོགས་ཙམ་མ་ཡིན་པ་རྒྱལ་སྤྱིའི་སྡིངས་ཆ་ནང་ལོགས་ལ་ཅིག་ང་རང་ཚོ་བོད་པའི་གི་གནད་དོན་ཐོག་ལ་ཅིག་དྲིལ་བསྒྲགས་བྱེད་ཡ་ཡིན་ན་འདྲ། དེ་ང་རང་ཚོ་གི་ད་ལྟའི་གི་ཆ་ལ་ཅིག་ང་རང་ཚོ་གོ་རྟོགས་སྤེལ་ཏེ་གང་མང་མང་ཅིག་སྤེལ་དགོས་འདུག་ལབ་ཡ་གི་འདི་བསམ་བློ་ལ་ཅིག་ཡོད། འདི་མ་ཟད་པའི་བོད་ནང་ལོགས་ཀྱི་ད་ལྟའི་གི་གནས་སྟངས་དང་དངོས་གནས་སྟངས་ཛ་དྲག་པོའི་གནས་སྟངས་འདུག་ཡང་རྣམ་པ་ཚོས་ཀྱི་ཅིག་བོད་ཀྱི་དུས་བབ་ཡིན་ན་འདྲ་གསར་འགོད་ལྷན་ཁང་གཞན་པ་ཚོས་ཀྱི་ན་དཔེ་མ་སྲིད་པ་ཡག་པོ་གནང་གི་འདུག་འདི་ལ་རྗེས་སུ་ཡི་རང་ཞུ་ཡ་ཡིན། དེ་མ་འོངས་པ་མུ་མཐུད་ནས་ཡར་རྒྱས་གཏང་རོགས་བྱེད་ཟེར་ནས་འདི་ཞུ་ཡ་ཡིན། གཞན་པ་དམིགས་བསལ་ཞུ་ཡ་ཟེར་མཁན་མི་འདུག་བཀའ་དྲིན་ཆེ། ལགས་སོ། དབང་འདུས་རྡོ་རྗེ་ལགས་ཐུགས་རྗེ་གནང་། དྲི་བ་གཉིས་པ་དེ་ཐུབ་བསྟན་བཀྲ་ཤིས་ལགས་ལ་ཡིན། གཞུང་མང་གཉིས་ཀྱི་ངོས་ནས་མཉམ་རུབ་དགོས་ལབ་ནས་དུས་རྒྱུན་དུ་བཤད་ཀྱི་ཡོད་རེད། ཡིན་ན་ཡང་རྩ་དོན་ཐོག་ལ་ནི་འཐབ་རྩོད་བྱེད་པའི་སྐབས་སུ་ལ་གཞུང་མང་གཉིས་ཀ་ག་རེ་ངོ་བོ་རྦད་ཁོ་རང་ལོགས་སུ་ཕྱིན་ནས་ནི་མཚམས་རེ་འགལ་ཟླ་ཡང་འགྲོ་ཡོང་དུས་སྐབས་སུ་ལ་ཁྱོད་རང་གིས་དེ་ལ་སེལ་ཐབས་ག་རེ་ཡོད་རེད་བསམ་གྱི་འདུག་ད་ལྟ་གི་དེ་དྲི་བ་དེ་ལ་ནི་ལན་གསལ་བོ་ཞུ་ཡ་ལ་ངས་ད་ལྟའི་བཙན་བྱོལ་ནང་ལོགས་ལ་གཞུང་མང་གཉིས་ཀ་ནི་རྦད་དེ་མགོ་ལོགས་སུ་བྱས་པ་ཡིན་པ་ནི་རྩ་བ་ཉིད་ནས་ཚོར་གི་མེད། ཧ་ཅང་གི་ནི་དེ་ནི་རྡོག་རྩ་གཅིག་སྒྲིལ་ཚད་མཐོན་པོ་ཡོད་པ་ལ་ངོས་འཛིན་བྱེད་ཀྱི་ཡོད་ཟེར་དེ་དང་པོ་གསལ་བོ་ཅིག་ཞུ་ཡ་ཡིན། དེ་གི་དབྱེ་བ་གི་རྒྱུ་མཚན་དེ་ག་རེ་རེད་ལབ་དུས་ང་ཚོའི་སྤྱི་ཚོགས་ནང་ལོགས་ལ་ལས་དོན་འཛིན་སྐྱོང་བཀའ་ཤག་ཡིན་པ་ཡིན་ན་རེད། ཁྲིམས་བཟོ་ལྷན་ཚོགས་ཡིན་པ་ཡིན་ན་རེད། ད་ག་ནང་བཞིན་གྱི་ནི་ཆེས་མཐོའི་ཁྲིམས་ཞིབ་ཁང་ཡིན་པ་ཡིན་ན་རེད། ད་གཞུང་དང་གཞུང་འབྲེལ་མ་ཡིན་པའི་ཚོགས་པ་སྒྲིག་འཛུགས་སུ་དང་སུ་ཡིན་པ་ཡིན་ན། དེ་གི་ལས་དོན་བྱེད་ཕྱོགས་ཀྱི་སྒང་ལ་ནི་རེ་ཟུང་གི་འདོད་པ་མ་གང་དེ་ཨ་ནི་དེ་ང་ཚོ་ཆེན་པོ་ཤོར་བཟོ་གི་འདུག་སྤྱི་ཚོགས་ནང་ལོགས་ལ། དེ་རིང་སང་ཉིན་སྤྱི་ཚོགས་ཀྱི་དྲ་ལམ་དེ་ཧ་ཅང་གི་ནི་འབེལ་པོ་དང་མི་ཚང་མ་ནི་ཨ་ནི་གསར་འགོད་པ་ཆགས་བསྡད་ཡོད་དེ། དེ་འདྲའི་གི་ཨ་ནི་དོན་དག་ཆུང་ཙག་ལ་ནི་ཨ་ནི་དགྲ་དགའ་གཉེན་སྡུག་བཟོ་ཡ་འདྲ་བོ་དང་ད་ག་ནང་བཞིན་གི་ནི་དེ་ནི་ཅིག་འཛིན་སྐྱོང་བཀའ་ཤག་ཡིན་པ་ཡིན་ན་ནི་སྐྱོན་བརྗོད་བྱས་ལ་སོགས་པའི་ནི་ཨ་ནི་མང་པོ་ཡོང་གི་འདུག་བ། དེ་ཚོ་ཨ་ནི་ཅིག་རེ་ཟུང་གི་ཨ་ནི་སོ་སོ་གི་ནི་འདོད་པ་གང་དང་མ་གང་གི་ཐོག་ནས་ནི་དགྲ་དགའ་གཉེན་སྡུག་གི་ལས་ཀ་བཟོ་གི་འདུག་བསམ་ཡ་མ་གཏོགས་མི་འདུག་སྤྱི་ཡོངས་ཀྱི་ཆ་ནས་ཨ་ནི་རྩ་དོན་འཐབ་རྩོད་ཀྱི་ཐོག་ལ་ཡིན་པ་ཡིན་ན་རེད། ཨ་ནི་འཛིན་སྐྱོང་བཀའ་ཤག་གི་ཅིག་མི་མང་ལ་མར་གཟིགས་རྟོག་གནང་སྟངས་ཀྱི་ཐོག་ནས་ཡིན་པ་ཡིན་ན་རེད། ཁྲིམས་བཟོ་ལྷན་ཚོགས་ཀྱི་ཡིན་པ་ཡིན་ན་དེ་དང་རྣམ་པ་ཀུན་ཏུ་ནི་ཨ་ནི་འཛིན་སྐྱོང་བཀའ་ཤག་ལ་སྟངས་འཛིན་བྱེད་ཕྱོགས་ཡིན་པ་ཡིན་ན་རེད། ད་དེ་རིང་སང་ཉིན་སྤྱི་འཐུས་གྲོས་ཚོགས་ཚོགས་བསྡད་ཡོད་རེད་བ། གནད་དོན་དེ་ཚོ་གི་ཐོག་ནས་དེ་ཡོང་དུས་ནི་ང་ཚོའི་གི་ནི་ཨ་ནི་སྐྱབས་བཅོལ་བ་གཞན་དང་མ་འདྲ་བའི་ནུས་པ་དང་ད་ག་ནང་བཞིན་གི་ནི་ང་ཚོ་གཅིག་སྒྲིལ་རྡོག་རྩ་གཅིག་སྒྲིལ་དང་ཧ་ཅང་གི་ནི་ཚད་མཐོན་པོ་ཡོད་པ་ལ་ངོས་འཛིན་བྱེད་རུང་ངའི་ངོས་ནས། དེ་ཞུ་བ་ཡིན་ལགས། ལགས་སོ། ཐུགས་རྗེ་ཆེ་ལགས། ཐུགས་རྗེ་གནང་། ཨ་ནི་དྲི་བ་གསུམ་པ་དེ་ངག་དབང་བློ་གྲོས་ལགས་ལ་ཡིན། ཨ་ནི་དྲི་བ་དེ་ཁྱེད་ཀྱིས་ད་བར་དུ་བོད་དོན་ཆེད་ངས་འདི་བྱས་ཡོད་བསམ་པའི་དགའ་སྤོབས་སྐྱེ་འོས་པ་དེ་ནི་ག་རེ་ག་རེ་བྱུང་ཡོད་དམ། ངག་དབང་བློ་གྲོས་ལགས། གི་སོ་སོ་ལྟ་བུ་ཡིན་ན་ད་བར་དུ་ད་ཝ་ར་ཎ་སི་མཐོ་རིམ་སློབ་གྲྭ་ནས་ཨ་ཅཱརྱ་བསླབ་པ་མཐར་སོན་བྱུང་ནས་བཟུང་བྱས་ནས་ལོ་ངོ་10་ལྷག་ཅིག་རིང་ལ་སོ་སོ་གི་ངོས་ནས་བོད་པ་ཅིག་ཡིན་པའི་ཆ་ནས་འགན་ཅིག་འཁྱེར་དགོས་རེད་ཟེར་ནས་མ་སྐུལ་དང་བླངས་ཀྱི་ཐོག་ནས་སོ་སོ་གི་ཡིན་ན་གཞིས་ཆགས་ནང་ལ་བསྡད་བྱས་ནས་གཞིས་ཆགས་ཀྱི་ནང་གི་ས་འཐུས་ཚོགས་གཙོ་གི་འགན་འཁྱེར་བའི་ཐོག་ནས་མི་མང་གི་བདེ་སྡུག་ལྟ་ཡ་རེད། དེ་ནང་བཞིན་གྱི་གཞིས་ཆགས་ཀྱི་དཀའ་ངལ་སེལ་ཡ་རེད། གཞིས་ཆགས་སྲ་བརྟན་ཡོང་ཡ་གི་ཆེད་དུ་བྱེད་བསྡད་ཀྱི་ཡོད་ལ། དེ་ནང་བཞིན་གྱི་གཙོ་ཆེ་ཤོས་ནང་གི་ཆེ་ཤོས་འདི་ང་ཚོ་གི་བོད་འདི་མ་འོངས་པ་གནས་དང་མ་གནས་འདི་བོད་ཀྱི་མི་རིགས་ལ་རག་ལས་བསྡད་ཀྱི་ཡོད་རེད། དེ་ནང་བཞིན་གྱི་བོད་ཀྱི་སྐད་དང་རིག་གཞུང་སྐད་ལ་རག་ལས་བསྡད་ཀྱི་ཡོད་རེད་བསམ་དུས་རྟག་ཏུ་ང་རང་དྲན་བསྡད་ཀྱི་ཡོད། དེ་འདྲ་ཡིན་དུས་ང་ཚོ་གི་བོད་ཀྱི་ངོ་བོ་དེ་རྩ་བརླག་མ་འགྲོ་བའི་ཆེད་དུ་སོ་སོ་གི་ངོས་ནས་ཁ་ཙམ་མ་ཡིན་པ་དོན་དངོས་སོ་སོ་མ་སྐུལ་དང་བླངས་ཀྱི་ཐོག་ནས་འགན་ལེན་པའི་ཐོག་ནས། སོ་སོ་བོད་པ་ཅིག་ཡིན་པའི་ཆ་ནས་ཨ་ནི་སོ་སོ་གི་ངོས་ནས་ཅིག་དབྱངས་ཅན་ཤེས་ཡོན་དང་རིག་གཞུང་བདེ་དོན་ཚོགས་པ་ཟེར་ནས་རྒྱ་གར་གྱི་ཁྲིམས་ཐོག་འོག་ལ་དེབ་སྐྱེལ་ཞུས་པ་མ་ཚད་པའི་འདི་གི་ཤེས་ཡོན་གོང་མཐོར་གྱི་ཆེད་དུ་སོ་སོ་གི་གཞིས་ཆགས་ཀྱི་ནང་ལ་སློབ་གྲྭ་གཞི་རིམ་དམའ་རིམ་སློབ་གྲྭ་མེད་པའི་གི་དཀའ་ངལ་ཆེན་པོ་ཅིག་འཕྲད་བསྡད་རེད། འདི་གི་དཀའ་ངལ་སེལ་ཡས་ཀྱི་ཆེད་དུ་འགན་འཁྱེར་བའི་ཐོག་ནས་འཛིན་གྲྭ་ལྔ་པ་བར་དུ་རྒྱ་གར་གཞུང་གི་དེབ་སྐྱེལ་འོག་ལ་ཨ་ནི་ང་ཚོ་གི་སློབ་གྲྭ་དེབ་སྐྱེལ་བྱས་ནས་ལོ་ངོ་གསུམ་གྱི་རིང་ལ་འགན་འཁྱེར་བ་ཡིན། སྤྱིར་བཏང་ང་ཚོ་གི་འདི་བཙུགས་པའི་སྐབས་སུ་ཡིན་ན་ངེད་ཀྱི་བོད་གཞུང་རེད། ཤེས་རིག་སྡེ་ཚན་ལ་ངེད་ཀྱི་བཅར་བྱས་བཅར་བ་མ་ཚད་ཁོ་རྣམ་པ་གི་ཡིན་ན་ཡང་ད་ཁྱེད་རྣམ་པ་གི་སྒེར་གྱི་ངོས་ནས་འགན་འཁྲི་འགན་འཁྱེར་ཐུབ་པ་ཡིན་ན་དཀའ་ངལ་སེལ་ཐུབ་པ་ཡིན་ན་དཔེ་ཡག་པོ་རེད་གསུང་གི་འདུག་ང་རང་གི་ཡིན་ན་ཡང་དེ་ནང་བཞིན་གྱི་དཀའ་ལས་བརྒྱབ་བྱས་ནས་གཞིས་ཆགས་ནང་ལ་ད་ལྟ་སློབ་གྲྭ་འཛུགས་སྐྲུན་བྱས་པ་མ་ཚད་པའི་ད་ལྟ་རིན་མེད་ཐོག་ནས་སློབ་གྲྭ་འགྲོ་དང་འགྲོ་བཞིན་པ་ཆགས་བསྡད་ཡོད། དེ་ནང་བཞིན་གྱི་ག་རེ་རེད། སློབ་ཕྲུག་སློབ་གཉེར་ལ་སློབ་སྦྱོང་ལ་དོན་གཉེར་ཅན་རྣམ་པ་གི་རིགས་གཅིག་རྐང་འཛིན་གནང་མཁན་འདི་ཚོ་ལ་ནི་ང་ཚོ་གི་དཔལ་འབྱོར་དཀའ་ངལ་ཡོད་མཁན་འདི་ཚོ་ལ་སློབ་ཕྲུག་གི་ཅིག་གི་སློབ་ཡོན་ཕྲན་བུ་ཙམ་མ་ཡིན་པ་སློབ་ཡོན་ཆ་ཚང་ཅིག་ཕུལ་ཐུབ་པའི་གི་འབད་བརྩོན་བྱས་བྱས་ནས་ད་བར་དུ་སློབ་ཕྲུག་ཁག་གསུམ་བཞི་ཅིག་ལ་དངོས་གནས་དྲང་གནས་མི་ཚེ་གང་ཚ་ཅིག་མ་འོངས་པ་བོད་རྩ་དོན་ལ་ཕན་ཐོགས་ཡས་ཀྱི་ཆེད་དུ་ཡིན་ན་ཡང་རོགས་པ་བྱས་ཡོད་ལ། གཞིས་ཆགས་ཀྱི་ནང་ལ་ཆེ་ཚགས་ཆུང་རིགས་དེ་ནང་བཞིན་གྱི་འཕྲོད་བསྟེན་གྱི་ཐོག་ལ་ཡིན་ན་རེད། མང་པོ་ཅིག་རོགས་པ་བྱས་དང་བྱེད་བཞིན་པ་དེ་འདྲ་ཆགས་བསྡད་ཡོད་ཞུ་ཡ་ཡིན། ཐུགས་རྗེ་གནང་། ལགས་སོ། ཐུགས་རྗེ་གནང་། ངག་དབང་བློ་གྲོས་ལགས། ཨ་ནི་དེ་ནས་ཆེད་དམིགས་ཀྱི་དྲི་བ་དེ་ལ་ནི་ང་ཚོས་ཀྱི་ཆེད་དམིགས་ཀྱི་དྲི་བ་དེ་གོང་དུ་ཞུས་པ་ནང་བཞིན་འོས་མི་སྒེར་སོ་སོའི་གི་ཆེད་ལས་དང་འབྲེལ་བའི་ཐོག་ནས་ཡོད་པ་རྐྱང་རྐྱང་རེད། ངས་ཆེད་དམིགས་ཀྱི་དྲི་བ་དང་པོ་དེ་ངེས་མེད་ལ་ཡིན། ཨ་ནི་དྲི་བ་དང་པོ་དེ་ཐུབ་བསྟན་བཀྲ་ཤིས་ལགས་ལ་ཡིན། ཨ་ནི། ཁྱོད་ཀྱིས་དེ་སྔོན་གསར་འགོད་པའི་ལས་ཀ་གནང་མྱོང་ཡོད་རེད། ང་ཚོའི་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་བོད་ཀྱི་གསར་ཁང་དེ་ཚོ་ག་རེ་དམངས་གཙོའི་ཀ་བ་བཞི་པ་རེད། བཞི་པ་ཡིན་ལ། གསར་འགོད་རང་དབང་ཆ་ཚང་ཡོད་རེད་ལབ་ནས་གོང་འོག་མང་པོ་ཅིག་གིས་བཤད་ཡོད་རེད། ཁྱོད་རང་གི་ངོས་ནས་སོ་སོའི་ཉམས་མྱོང་གཞི་ལ་བཞག་ནས་དངོས་གནས་དེ་འདྲ་ཞིག་རེད་དགོངས་ཀྱི་འདུག་གམ། ལགས་སོ། ད་ལྟ་གསན་གྱི་འདུག་ལ། འདུག་འདུག། སོ་སོ་ད་གསར་འགོད་པ་བྱས་ནས་ནི་བོད་ཀྱི་བང་ཆེན་གྱི་ནང་གསར་འགོད་པ་དང་ཡན་ལག་ལས་ཁུངས་ཀྱི་འགན་འཛིན་བྱས་ནས་ལོ་ཕལ་ཆེར་བདུན་ཙམ་བྱས་པ་ཡིན། དེ་གི་བརྒྱུད་རིམ་གྱི་ནང་ལོགས་ལ་ཡིན་པ་ཡིན་ན་རེད། ད་ལྟའི་གི་ཆ་ལ་ནི་བོད་ཀྱི་ཨ་ནི་གཞུང་དང་གཞུང་འབྲེལ་མ་ཡིན་པའི་ནི་ཨ་ནི་གསར་ཁང་དེ་ཚོ་གི་ནི་ཕྱག་ལས་གནང་ཕྱོགས་ཡིན་པ་ཡིན་ན་རེད། ཤེས་ཡོན་གྱི་ཐོག་ནས་ནི་ང་ཚོའི་ཨ་ནི་གསར་ཁང་དེ་ཚོ་ནི་ད་སྐྱབས་བཅོལ་བ་ཟིག་གི་ནི་གནས་སྟངས་ཀྱི་ཐོག་ནས་བསམ་བློ་བཏང་ཡིན་པ་ཡིན་ན་ག་ལ་གང་འཚམ་འགྲིག་ཐག་ཆོད་རེད་འདུག། གསར་འགོད་པའི་ངོས་ནས་ཡིན་པ་ཡིན་ན་རེད། གསར་ཁང་དེ་ཚོའི་ངོས་ནས་ཡིན་པ་ཡིན་ན་རེད། ད་ནང་བཞིན་གྱི་ནི་དེ་ནི་གསར་འགོད་ཀྱི་རང་དབང་གི་ཐོག་ནས་ཡིན་པ་ཡིན་ན་ནི་ཤེས་ཡོན་གྱི་ཐོག་ནས་ནི་ཨ་ནི་ང་ཚོ་ནི་ཅིག་ད་ལྟ་རང་དབང་ལུང་པ་དང་ནི་ཅིག་སྨྲ་བརྗོད་རང་དབང་དང་དེ་ཚོ་ཆ་ཚང་ཡོད་ས་གི་ལུང་པ་ཟིག་ནི་ཡོད་དེ་ཡོད་ད་དགོས་ཀྱི་རེད། ད་དེ་ག་ལ་གང་འཚམ་འགྲིག་ཐག་ཆོད་འདུག་བསམ་ཡ་གི་སོ་སོ་ལ་ཚོར་སྣང་དེ་ཡོད། ད་ཡིན་པ་ཡིན་ན་མཚམས་ལ་རེ་ལ་ང་ཚོའི་ནི་གསར་འགོད་པ་དང་ནི་གསར་ཁང་དེ་ཚོ་ནི་དེ་ཡི་ག་ཡང་ལྷུང་གི་ནི་ཨ་ནི་ལས་ཀ་བྱེད་ཡ་དེ་ད་ཁོ་གང་ཟག་སྒེར་དང་སྒེར་གྱི་ནི་སྐྱོན་ཆ་རེད་མ་གཏོགས་མི་དེ་སྤྱི་ཚོགས་ཀྱི་སྐྱོན་ཆ་དང་ནི་ཤེས་ཡོན་གྱི་སྐྱོན་ཆ་དེ་ངས་ངོས་འཛིན་བྱེད་ཀྱི་མེད། ད་ནང་བཞིན་གྱི་ནི་ད་གསར་ཁང་དེ་ཚོ་ཡིན་པ་ནི་ལྷག་པར་ནི་ད་ལྟ་འདི་འདྲའི་གི་ནི་ཨ་ནི་ཐད་གཏོང་དང་འདི་འདྲའི་གི་ཐོག་ནས་ཨ་ནི་ཅིག་ཆས་གོས་དེ་ཚོ་ཡིན་པ་ན་ནི་ཚད་དང་ལྡན་པ་གོན་དགོས་ཡ་དེ། སྤྱི་ཡོངས་ཀྱི་ནི་འཐབ་རྩོད་པ་ཟིག་གི་ཐོག་ནས་ཡིན་པ་ན་རེད། ང་ཚོ་སྐྱབས་བཅོལ་བ་ཟིག་གི་ངོས་ནས་ཡིན་པ་ཡིན་ན་རེད། ང་ཚོའི་ནི་རྒྱལ་ཁབ་དགྲ་ལག་ཏུ་ཤོར་ཡོད་པའི་ནི་སྐྱབས་བཅོལ་བ་ཟིག་ལ་མཚོན་པ་ཡིན་ན། ཐ་ན་ཆས་གོས་ཡན་ཆོད་ནི་སྐད་ཡིག་རིག་གཞུང་ཡོངས་སུ་རྫོགས་པ་ནི་སྲུང་སྐྱོབ་བྱེད་དགོས་པ་དེ་ང་ཚོའི་འགན་འཁྲི་ཆགས་བསྡད་ཡོད་རེད་བ། ང་ཚོ་བོད་ཕྱི་ནང་གཉིས་ཀའི་ནི་མགྲིན་ཚབ་པ་ཡིན་ཟེར་གི་ཡོད་རེད་བ། དེ་འདྲའི་གི་ཐོག་ནས་ཨ་ནི་ང་ཚོ་མཚམས་ལ་འདྲེས་ན་ཨ་ནི་བོད་ནང་གི་ནི་ཨ་ནི་གསར་འགོད་བརྒྱུད་ལམ་རང་དབང་ཡོད་མ་རེད། སྨྲ་བརྗོད་རང་དབང་འགྲོ་བ་མིའི་ཐོབ་ཐང་གཅིག་ཀྱང་ཡོད་མ་རེད། ཡིན་པ་ཡིན་ན་ཁོ་ཚོའི་གི་ནི་ཆས་གོས་ཅིག་ན་བཟའ་མཆོད་སྟངས་དང་ང་ཚོའི་ནི་ཨ་ནི་རང་དབང་ལུང་པ་ལ་ཡོང་མཁན་གི་ནི་ཨ་ནི་ལས་ཀ་བྱེད་སྟངས་དང་ཅིག་ན་བཟའ་མཆོད་མཁན་དང་དེ་ཚོ་ལ་ནི་ཨ་ནི་ཅིག་འགྲན་བསྡུར་འདྲ་བོ་བྱས་ནས་བསམ་བློ་བཏང་ཡོང་དུས་ང་ཚོའི་ནོར་འཁྲུལ་དང་ནི་མ་འགྲིག་ག་སྒེར་དང་སྒེར་གྱི་ངོས་ནས་དང་ནི་སྐབས་མཚམས་སྐབས་མཚམས་ཀྱི་ལས་ཀ་བྱེད་མཁན་གྱི་ངོས་ནས་ནོར་འཁྲུལ་དེ་འདྲ་མཐོང་འདུག་འདུག། དེ་ཅི་དེ་དེ་མ་གཏོགས་མིན་ན་སྤྱི་ཡོངས་ཀྱི་ཐོག་ནས་ང་ཚོའི་ནང་གསར་ཁང་དེ་ཚོ་ཡིན་པ་ཡིན་ན་རེད། གསར་འགོད་པ་ཡིན་པ་ཡིན་ན་ག་ལ་གང་འཚམ། ལྷག་པར་ན་ད་ལྟ་འདི་དྲི་བ་འདི་ནང་ལོགས་ལ་ན་གསར་འགོད་ཀྱི་རང་དབང་ཡོད་མེད་དེ་ཐོག་ནས་བཤད་ན་ཨ་ནི་རང་དབང་ཚད་དང་ལྡན་པ་ཡོད་རེད་བསམ་པའི་སོ་སོ་དེ་འདྲ་ཚོར་གྱི་ཡོད་ཟེར་བཤད་ཡིན། ལགས་སོ། ཐུབ་བསྟན་བཀྲ་ཤིས་ལགས་ཐུགས་རྗེ་གནང་། ཨ་ནི་དྲི་བ་གཉིས་པ་དེ་ངག་དབང་བློ་གྲོས་ལགས་ལ་ཡིན། ཁྱོད་ཀྱིས་ལོ་རྒྱུས་ནང་ལ་ལྟ་ཡོང་དུས་སྐབས་ལ་བོད་པའི་ཧི་མ་ལ་ཡའི་སློབ་གྲྭ་ཞེས་པ་ཞིག་ནི་རྒྱ་གར་གྱི་གཞུང་ལ་དེབ་སྐྱེལ་བྱས་ནས་གཞིས་ཆགས་ཁག་ནང་ལོགས་ལ་ནི་ག་རེ་རིན་མེད་ཀྱི་ཐོག་ནས་སློབ་སྦྱོང་སྤྲད་ཀྱི་ཡོད་གསུངས་འདུག་སློབ་གྲྭ་དེ་ཡི་བསླབ་གཞི་དང་སློབ་ཕྲུག་གི་གྲངས་འབོར་དེ་ཚོ་ག་ཚོད་ཡོད་རེད། ངོ་སྤྲོད་མདོར་བསྡུས་ཤིག་གནང་རོགས་གནང་། ལགས་སོ། ད་ཐོག་མ་དེ་ལ་ག་རེ་ཟེར་ན། སོ་སོ་ལྟ་བུ་ཡིན་པ་ཡིན་ན་ཡང་གཞིས་ཆགས་འདི་གི་མི་གཅིག་ཡིན་པའི་ཙང་། དེ་ནང་བཞིན་གྱི་བོད་པ་གཅིག་ཡིན་པའི་ཙང་། གཞིས་ཆགས་འདི་ནང་ལ་གཞིས་ཆགས་སྲ་བརྟན་ཡོང་ཡས་དེ་ཞེ་དྲག་གལ་ཆེན་པོ་རེད། ཐོག་མ་དེ་ལ་གཞིས་ཆགས་ཆུང་ཆུང་ཅིག་ཡིན་པ་ཡིན་ན་ཡང་སྒང་གི་དགོན་པ། བར་ལ་སྨན་ཁང་ཆུང་ཆུང་ཅིག་ཞབས་ལ་གཞི་རིམ་དམའ་རིམ་སློབ་གྲྭ་ཅིག་དགོས་མེད་ན་མེད་ཐབས་འགྲོ་ཆ་རྐྱེན་འདི་གཞི་རྩ་གི་ཚང་དགོས་ཡ་ཆགས་བསྡད་ཀྱི་ཡོད་རེད། སྔ་མ་ང་ཚོ་སློབ་གྲྭ་གཞིས་ཆགས་ཀྱི་ནང་ལ་དམའ་རིམ་སློབ་གྲྭ་མེད་པར་བརྟེན་བྱས་ནས་དཀའ་ངལ་མང་པོ་ཤུགས་ཆེ་འཕྲད་དང་འཕྲད་བཞིན་པ། སྤུ་གུ་སློབ་ཕྲུག་ཆུང་ཆུང་ལོ་4-5་ནས་ནི་ཕ་མ་དང་ཁ་བྲལ་བཏང་ཁ་བྲལ་ནས་སློབ་གྲྭ་ལ་བཏང་དགོས་བྱུང་ཡ་དང་། དེ་ནང་བཞིན་ཁ་ཤས་གཞིས་ཆགས་གཞན་པ་ལ་སྤོས་དགོས་བྱུང་བ་ལ་སོགས་པ་དེ་འདྲའི་དཀའ་ངལ་རབ་དང་རིམ་པ་མང་པོ་བྱུང་རེད། དེ་ནང་བཞིན་གྱི་ད་ང་ཚོ་གཞིས་ཆགས་ཀྱི་ནང་ལ་དམའ་རིམ་སློབ་གྲྭ་ཆུང་ཆུང་ཅིག་ངེས་པར་དུ་དགོས་འདུག་ཟེར་ནས། ད་རབ་དང་རིམ་པ་ང་ཚོ་སྔོན་མ་སྲིད་སྐྱོང་ང་ཚོ་གཞིས་ཆགས་ལ་བཅར་བའི་སྐབས་སུ་སྲིད་སྐྱོང་ལ་ཞུས་བྱས་ནས་སྲིད་སྐྱོང་གིས་དགེ་རྒན་གཅིག་གི་གླ་ཆ་ཅིག་གནང་བ་རེད། འདི་གི་དགེ་རྒན་གཅིག་བཞག་བྱས་ནས་ང་ཚོ་གི་ག་དར་སྤུ་གུ་ཚོ་ལ་སློབ་སྦྱོང་སྤྲད་པ་རེད་དེ། ཡིན་ནའི་སློབ་ཕྲུག་20-30་མང་རུ་འགྲོ་བྱས་ནས་ད། དེ་ནས་དེ་བྱས་ནས་ང་ཚོ་དགེ་རྒན་གཅིག་གི་གླགས་མ་ཁེལ་བྱས་ནས་ང་ཚོ་དགེ་རྒན་གཉིས་པ་དེ་ང་རང་འགན་འཁྱེར་ནས་དགེ་རྒན་གཉིས་པ་དེ་གི་རོགས་རམ་དེ་རག་ཐབས་བྱས་ནས་དགེ་རྒན་གཉིས་པ་བསྐོས་པ་རེད། ཡང་དགེ་རྒན་གཉིས་པ་བསྐོས་པ་ཙམ་གྱིས་འགྲིག་གི་མི་འདུག་ད་ང་ཚོ་གི་དེ་གཅིག་དེབ་སྐྱེལ་ཅིག་མ་བྱས་པ་ཡིན་ན་ང་ཚོ་གི་དེབ་སྐྱེལ་བྱེད་ཐུབ་ན་ང་ཚོ་ཡག་ས་རེད་ཟེར་ནས་ནི་ང་ཚོ་གི་དེ་བྱས་པ་ནང་བཞིན་གྱི་ནི་དབྱངས་ཅན་ཤེས་ཡོན་དང་རིག་གཞུང་བདེ་དོན་ཚོགས་པ་ཚོགས་པ་དེབ་སྐྱེལ་བྱས་པ་མ་ཚད་པའི་ཨ་ནི་ཚོགས་པ་གི་འོག་ལ་ཨ་ནི་ང་ཚོ་གི་ག་ལོ་རེད། Himalayan Public School, Tibetan Himalayan Public School ལ་ནི་རྒྱ་གར་གྱི་ཁྲིམས་ཐོག་བ་ལ་དེབ་སྐྱེལ་བྱས་པ་མ་ཚད། ཨ་ནི་ང་རང་གི་བོད་གཞུང་ཤེས་རིག་སྡེ་ཚན་ལ་ཤེས་རིག་བཀའ་བློན་དང་དྲུང་ཆེ་ལ་ཡང་བཅར་བྱས་ནས་ད་ང་ཚོ་གཞིས་ཆགས་ལ་དེ་འདྲའི་དཀའ་ངལ་ཡོད་པ་དང་བྱུང་རབས་བྱུང་ན་བོད་གཞུང་གིས་འཛུགས་སྐྲུན་གནང་རོགས་བྱེད་ནས་ཞུས་པ་ཡིན། དེ་ཡིན་ན་ཡང་ད་འདི་ནང་ཆ་རྐྱེན་མང་པོ་ཅིག་ཚང་དགོས་ཡ་འདུག་ཆ་ཚང་ཅིག་ཚང་གི་མི་འདུག་དེ་འདྲ་ཡིན་འདུག་ཨ་ནི་ཁོང་རྣམ་པ་གིས་ཡིན་ན་ཡང་ཏིས་ཏིས་ག་ལབ་དགོས་རེད། དགེ་རྒན་གྱི་ཐོག་ནས་ག་ལབ་དགོས་རེད། རོགས་རམ་གནང་གི་ཡོད་རེད། ཨ་ནི་དེ་ནང་བཞིན་ཁྱེད་རྣམ་པ་གིས་འགན་འཁྱེར་ཐུབ་པ་ཡིན་ན་ཨ་ནི་ཡག་པོ་ཞེ་དྲག་འདུག་གསུང་གི་འདུག་ང་རང་གིས་འདི་ཁོང་རྣམ་པས་བཀའ་གནང་བ་ནང་བཞིན་གྱི་གཞིས་ཆགས་ནང་ལ་སློབ་གྲྭ་དེབ་སྐྱེལ་བྱེད་ཐུབ་པ་མ་ཚད་པའི་ད་ལྟ་སློབ་ཕྲུག་40་མ་ཟིན་ཅིག་དང་དགེ་རྒན་ལས་བྱེད་དགེ་རྒན་དྲུག་དང་ལས་བྱེད་གཅིག་བཅས་གང་ལྟར་ཁྱོན་བསྡོམས་ལས་བྱེད་བདུན་ཡོད་ཞུ་བ་ཡིན། དེ་ཡང་ད་ལྟ་བར་དུ་ལོ་3་གྱི་རིང་ལ་མུ་མཐུད་ནས་རིན་མེད་ཀྱི་ཐོག་ལ་སློབ་སྦྱོང་ཚང་མ་སྤྲད་དང་སྤྲད་བཞིན་པ་དེ་འདྲ་ཆགས་བསྡད་ཀྱི་ཡོད། ཐུགས་རྗེ་གནང་། ཨ་ནི་དྲི་བ་གསུམ་པ་དེ་དབང་འདུས་རྡོ་རྗེ་ལགས་ལ་ཡིན། ཁྱེད་ཀྱིས་དེ་སྔོན་དེ་ལ་བོད་མིའི་སྐྱབས་བཅོལ་ལག་དེབ་RC་ལབ་དེ་ནི་དྲ་ལམ་ཐོག་ནས་ཕར་འགྱངས་བྱས་ཏེ་དེབ་སྐྱེལ་བྱེད་ཐུབ་ཡ་ག་ཅིག་གི་འབྲེལ་མཐུད་པའི་ལས་ཀ་བྱེད་མྱོང་གནང་ཡོད་ས་རེད། ཨ་ནི་ད་ལྟ་བོད་མི་གི་དང་བླངས་དཔྱ་དངུལ་དྲ་ཐོག་ནས་འབུལ་ཡ་ག་ཅིག་གི་ལས་གཞི་འདི་རྩོམ་བཞིན་ཡོད་པ་འདྲ། ཨ་ནི་འོས་བསྡུའི་དེབ་སྐྱེལ་སོགས་ལ་ནི་ག་རེ་དྲ་ཐོག་ནས་འགྲོ་ཐུབ་པ་ཡིན་ན་ཡག་པོ་ཡོད་པའི་བསམ་ཚུལ་མང་པོ་བྱུང་གི་འདུག་ར། ཨ་ནི་དེ་ལ་ནི་ག་རེ་དྲ་ཐོག་ནས་ཐད་ཀར་གནང་རྒྱུ་ཡོད་པ་བཟོས་པ་ཡིན་ན་བོད་མི་ཚོ་ལ་དཀའ་ངལ་ག་རེ་ག་རེ་འཕྲད་ཡོང་ས་རེད་སྙམ་གྱི་འདུག་ལགས་སོ་ལགས། སྤྱིར་བཏང་ནས་ད་ང་ཚོ་དེ་རིང་ཁ་སང་དྲ་རྒྱ་གི་དུས་ཚོད་འདི་ཡིན་ཙང་། ང་རང་ཚོ་བོད་པ་སྤྱི་ཚོགས་ཙམ་མ་ཡིན་པར་རྒྱ་གར་རེད། འཛམ་གླིང་ཡོངས་རྫོགས་ལ་ད་དྲ་རྒྱ་གི་བརྒྱུད་བྱས་ལས་ཀ་ལས་བསྡད་ཀྱི་ཡོད་རེད། ཡིན་པ་ཡིན་ན་ཡང་དངོས་གནས་དང་དངོས་གནས་ཚུལ་དེ་ག་རེ་ལབ་པ་རེད་ཅེ་ན། ཕྱི་རྒྱལ་དང་རྒྱ་གར་བར་ལ་ས་དང་གནམ་ཁྱད་པར་ཡོད། འདི་ནང་བཞིན་གྱི་རྒྱ་གར་དང་བོད་པའི་སྤྱི་ཚོགས་ནང་ལོགས་ལ་ཡང་ཁྱད་པར་ཆེན་པོ་ཞེ་པོ་ཅིག་ཡོད་པ་འདི་ག་རེ་ལབ་ན། ང་རང་ཚོ་བཙན་བྱོལ་ནང་ལོགས་ལ་ཡོད་པའི་དྲ་རྒྱ་གི་ཐོག་ནས་ལས་ཀ་བྱེད་དགོས་ཡོད་ན། དྲ་ཐོག་ཐོག་ནས་ཅིག་དྲ་ཐོག་གི་ཐོག་ནས་ལས་ཀ་བྱེད་ཐུབ་མཁན་ཅིག་དགོས་ཀྱི་རེད། དེ་བྱས་ནས་དུད་ཚང་རེ་རེ་ལ་སློབ་སྦྱོང་ཡོད་མཁན་ཅིག་དགོས་ཀྱི་རེད། དྲ་ཐོག་ཐོག་ནས་ལས་ཀ་ལས་ཐུབ་མཁན་ཅིག་དགོས་ཀྱི་རེད། ཡིན་པ་ཡིན་ན་ཡང་ང་རང་ཚོ་གི་དངོས་ཡོད་གནས་སྟངས་འདི་ག་རེ་རེད་ལབ་པ་འདྲ་བྱས་ན། ད་ང་རང་འདས་པའི་གི་ཉམས་མྱོང་ལ་གཞི་ཟིན་པའི་ཐོག་ནས་ཅིག་ཞུས་པ་འདྲ་བྱས་ན། 2018་ལོ་ལ་ང་རང་ཚོ་བཙན་བྱོལ་ནང་ཡོད་པའི་སྐྱབས་བཅོལ་ལག་དེབ་དེ་དྲ་ཐོག་ཐོག་ལ་བསྒྱུར་ཡས་ཀྱི་ཆེད་དུ་དབུས་རྒྱ་གར་གྱི་ངོས་ནས་ཅིག་བཀའ་རྒྱ་ཅིག་ཕེབས་པ་རེད། འདི་དུས་ཚོད་འདི་སྤྱི་ཟླ་3་པའི་ཟླ་མཇུག་ལ་དྲ་ཐོག་ཐོག་ལ་བསྒྱུར་དགོས་རེད་ཟེར་ནས་བཀའ་རྒྱ་ཅིག་ཕེབས་པ་དང་། ཡིན་ན་ཡང་དང་པོ་དྲ་ཐོག་ཐོག་ལ་སྙན་ཞུ་རྒྱག་ཡ་རེད། ལས་ཀ་དང་ཤོས་དེ། འདི་སྙན་ཞུ་རྒྱག་ཡ་འདི་ཁོ་རང་ལ་ང་རང་ཚོ་ལས་ཁུངས་ལ་བཅར་དགོས་ཡ། ལས་ཁུངས་ནང་ལོགས་ལ་ང་ཚོ་ལས་བྱེད་འདི་ཡང་སློབ་སྦྱོང་ཡོད་རྒྱུ་ཚད་ལྡན་དེ་འདྲ་ཡོད་རེད་དེ། མི་མང་གི་མི་འབོར་འདི་མང་དྲགས། དེ་ནི་ལས་བྱེད་དེ་མི་ཚང་མ་མི་རེ་རེ་ངོ་རེ་ལ་ལས་ཀ་བྱེད་མཁན་ཉུང་དྲགས། འདི་བྱས་ནས་དེ་དུས་ཡང་2018་ལོ་གི་དྲ་ཐོག་ཐོག་ལ་བསྒྱུར་ཡས་ཀྱི་ཐོག་ལ་ཡང་དཀའ་ངལ་ཅིག་རབ་དང་རིམ་པ་འཕྲད་སོང་། དེ་དུས་ང་ལ་ཡིན་ན་ང་རང་ཚོ་སྦིར་སྡེ་དགེ་ས་གནས་ལས་ཁུངས་ཀྱི་ངོས་ནས་འགན་གནང་བ་ནང་བཞིན་གྱི་སོ་སོའི་གི་ངོས་ནས་ང་རང་ཚོ་རྒྱ་གར་གྱི་ཧི་མ་ཅལ་མངའ་སྡེ་གི་དཔོན་རིགས་ཁག་རེད། དབུས་ དེ་དུས་2018ཀྱི་ནང་སྲིད་བཀའ་བློན་རཱ་ཇ་ནཱཐ་སིང་གི་བརྒྱུད་བྱས་དྲ་ཐོག་གི་དུས་ཚོད་ཅིག་ཡོད་རེད། དུས་ཚོད་འདི་སྤྱི་ཟླ་3པའི་གི་འདི་ཕར་ཕར་འགྱངས་བཏང་ཡ་ཆེད་དུ་སྙན་ཞུ་རྒྱག་ཡིན་ལ། འདི་མ་ཟད་པའི་ང་ཚོ་དྲ་ཐོག་ཐོག་ལ་ཡོད་རེད་ཀྱི་ཆེད་དུ་ཡང་དེ་ནས་རེ་བ་རྒྱག་བྱས་ན། དེ་དུས་ད་ལྟའི་གི་གྲོས་ཚོགས་ཀྱི་འཐུས་མི་ཀི་ཤན་ཀ་པུར་བརྒྱུད་བྱས་ང་རང་ཚོ་དེ་ནས་ཕར་མི་མང་དེ་ཚོ་དེ་ནས་རྡ་རམ་ས་ལ་འགྲོ་མི་དགོས་པ་བྱས་བིར་རང་ལ་དཀའ་ངལ་སེལ་གྱི་ཐབས་ལམ་ཅིག་བཏོན་རེད། གཙོ་བོ་དོན་རྡོག་རྡོག་དེ་ག་རེ་ཞུ་ཡས་ལབ་པ་རེད། དྲ་ཐོག་ཐོག་ལ་ལས་ཀ་བྱས་དེ་ད་ལྟའི་གི་ཆ་ལ་ཡིན་ན་ཧང་སང་ཡ། ད་ལྟ་ང་ཚོ་འདི་དྲི་བ་དྲིས་ལན་གྱི་ལེ་ཚན་འདི་ཡང་ང་ཚོ་དྲ་ཐོག་ཐོག་ནས་བྱེད་ཡིན་པ་ཡིན་ན་ཡང་། ང་རང་ཚོ་རྒྱ་ཆེ་ས་ལ་ལྟ་བ་རེད་ཟེར་ན། ང་རང་ཚོ་བཙན་བྱོལ་ནང་ལོགས་ལ་ཡིན་ན་འདྲ། ང་རང་ཚོ་རྒྱ་གར་གྱི་གྲོང་གསེབ་ཁག་དེ་ཚོ་ལ་ཅིག་སློབ་སྦྱོང་ཡོད་རྒྱུ། དྲ་ཐོག་ཐོག་ལ་ལས་ཀ་ལས་མཁན་ཏོག་ཙམ་ཉུང་ཉུང་རེད། འདི་བྱས་ནས་ད་ལྟའི་ཆ་ལ་ང་ཚོས་ཀྱིས་ག་རེ་བྱས་པ་རེད་ཟེར་ན། རིམ་པས་རིམ་པས་བྱས་ནས་གོ་རྟོགས་སྤེལ་ཡི་སྤེལ་ཡི་ང་ཚོས་ཀྱིས་ལམ་སང་ཅིག་ལ་བྱེད་དགོས་བསམ་ན། ད་ཏོག་ཙམ་ཏག་ཏག་བསྡད་མི་འདུག་བསམ་གྱི་འདུག་ཡིན་པ་ཡིན་ན་ཡང་ང་རང་ཚོ་དེང་དུས་དང་མཐུན་པ། དུས་རབས་དང་མཐུན་པ། དེ་ནས་ང་རང་ཚོ་བོད་མིའི་སྒྲིག་འཛུགས་ཀྱི་ངོས་ནས་ལས་ཀ་ཆེ་ཆུང་ག་འདྲས་ཅིག་ཡིན་ན་ཡང་ང་རང་ཚོ་དྲ་ཐོག་ཐོག་ནས་དེང་སང་བྱེད་ཡ་དང་ཅིག་གསར་གཏོད་བྱེད་ཡ་གི་ལས་གཞི་དེ་འདྲ་བརྩམས་བསྡད་པ་འདི་དཔེ་ཡག་པོ་འདུག་ལགས་སོ། ལགས་སོ། དབང་འདུས་རྡོ་རྗེ་ལགས། ཐུགས་རྗེ་གནང་། ཨ་ནི་དེ་ནས་ང་ཚོའི་གི་ཐུན་མོང་མ་ཡིན་པའི་དྲི་བ་གཉིས་པ་དེ་སྤྱི་འཐུས་འོས་མི་གསར་པ་ངག་དབང་བློ་གྲོས་ལགས་ལ་ཡིན། ཨ་ནི་དྲི་བ་གཉིས་པ་དེ་ག་རེ་རེད་ཞུ་བ་ཡིན་ན། འཐབ་རྩོད་ཀྱི་ལྟ་བ་ལངས་ཕྱོགས་མི་འདྲ་བ་དེའི་རྐྱེན་གྱིས་ནི་ང་ཚོའི་གི་བོད་མི་གི་གཅིག་སྒྲིལ་དང་བོད་དོན་བདེན་མཐའ་གསལ་བའི་འགོག་རྐྱེན་ཞིག་ལ་ངོས་འཛིན་བྱེད་ཀྱི་ཡོད་རེད། ཡང་ན་མཐུན་རྐྱེན་ཞིག་ལ་ངོས་འཛིན་གནང་གི་ཡོད་རེད། ཐོག་མར་ཕྱི་ལོ་1959སྐབས་སུ་ད་རྒྱ་དམར་གྱི་དྲག་གནོན་དང་གདུག་རྩུབ་ཀྱི་འོག་ལ་སྡོད་ཐབས་བྲལ་བྱས་ནས་འུ་ཐུག་ཐབས་ཟད་ཀྱི་ཐོག་ནས་ད་ང་ཚོ་རྒྱ་གར་བཙན་བྱོལ་ལུང་པ་ལ་གྱར་དགོས་བྱུང་བ་རེད། དེ་ང་ཚོ་འདས་པའི་གི་བོད་ཀྱི་ལོ་རྒྱུས་ནང་བལྟ་བ་ཡིན་ན། བོད་དེ་རང་བཙན་གཙང་མ་གྱི་རྒྱལ་ཁབ་ཅིག་ཡིན་པ་འདི་བརྒྱ་ཆ་100འདི་ཚང་མས་ཀྱི་ངོས་ལེན་གནང་བསྡད་ཀྱི་ཡོད་རེད། ཡིན་ན་ཡང་ང་ཚོ་བཙན་བྱོལ་ནང་སླེབས་ཚར་བའི་རྗེས་ལ་ད་ང་ཚོ་སྐྱབས་བཅོལ་བ་རྣམ་པ་ལ་འགན་ཆེན་པོ་ཅིག་ཡོད་རེད། ག་རེ་ཟེར་ན་བོད་ནང་ལ་གཞིས་ལུས་བོད་མི་རྣམ་པ་གཞན་གྱི་དབང་སྒྱུར་འོག་ལ་གནས་བསྡད་དུས་སྐབས་སུ་ཁོ་རྣམ་པ་ལ་རང་དབང་མེད་ཙང་། ད་ང་ཚོ་རྒྱ་གར་དམངས་གཙོ་ལུང་པར་སླེབས་དུས་སྐབས་སུ་ང་ཚོ་སྐྱབས་བཅོལ་བ་ཡོངས་ལ་འགན་ཆེན་པོ་ཅིག་ཡོད་རེད་ལ། དེ་ནང་བཞིན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དབུ་ཁྲིད་པའི་འོག་ལ་ཨ་ནི་ང་ཚོ་དབུས་བོད་གཞུང་ཆོལ་ཁ་གསུམ་གཅིག་སྒྲིལ་གྱི་ཐོག་ནས་བོད་གཞུང་བཙུགས་པ་བྱས། དེ་ནང་བཞིན་གྱི་དེ་ནི་ཐོག་མ་ཉིད་ནས་ང་ཚོ་རྒྱ་གར་ནང་སླེབས་ཚར་བའི་རྗེས་ལ་ད་ང་ཚོ་གི་རང་བཙན་བོད་རང་བཙན་གཙང་མ་ཡིན་པ་དང་རང་བཙན་རྩོད་ལེན་བྱས་པ་རེད། ཨ་ནི་རབ་དང་རིམ་པས་ང་ཚོ་གི་ད་དུས་ཀྱི་འགྱུར་བ་དང་དེ་ནང་བཞིན་གྱི་ཁོར་ཡུག་དེ་ནང་བཞིན་གྱི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ད་རྒྱལ་ཁབ་དཔོན་རིགས་མང་པོ་ཅིག་ལ་མཇལ་བྱས་ནས་དེ་འདི་སྐབས་སུ་ཉམས་མྱོང་མང་པོ་གསོག་བྱས་ནས་གང་ལྟར་ང་ཚོའི་གི་ད་བོད་ཀྱི་བདེན་མཐའ་འདི་གང་ལྟར་སེལ་ཡས་ཀྱི་ཆེད་དུ་བོད་ཀྱི་དཀའ་ངལ་འདི་སེལ་ཡས་ཀྱི་ཆེད་དུ་ཐབས་ལམ་ཡག་ཤོས་འདི་ད་གཉིས་སྨན་དབུ་མའི་ལམ་ཟེར་ནས་དབུ་མའི་ལམ་ཐོག་ལ་ཨ་ནི་ང་ཚོ་དབུས་བོད་མི་ཞིག་བོད་གཞུང་གི་སྲིད་བྱུས་འདི་དབུ་མའི་ལམ་ཆགས་བསྡད་ཀྱི་ཡོད་རེད། རེད་དེ་ཡིན་ན་ཡང་ང་ཚོ་བོད་པ་ཡོངས་རྫོགས་ལ་ང་ཚོ་བོད་རིགས་ཡོངས་རྫོགས་ལ་ཚང་མ་ལ་འགན་གཅིག་པ་དང་ཐོབ་ཐང་འདྲ་མཉམ་ཡོད་རེད། བོད་པ་ཡིན་པའི་ཆ་ནས་སོ་སོ་གི་ངོས་ནས་བོད་འདི་བདེན་མཐའ་འདི་སེལ་གྱི་ཆེད་དུ་ཐབས་ལམ་ག་འདྲ་ཅིག་ཡིན་པ་ཡིན་ན་ཡང་དཀའ་ངལ་ཅིག་སེལ་གྱི་འབད་བརྩོན་གནང་བ་འདི་ང་ཚོ་གི་གཟི་བརྗིད་ཅིག་དང་ང་ཚོ་གི་མ་འོངས་པ་ཐབས་ཤེས་སྒྲུབ་པའི་གི་ག་ལབ་དགོས་རེད། ཕན་ཐོགས་ཡས་ཀྱི་ལས་ཀ་ཅིག་རེད་བསམ་གྱི་ཡོད། དེ་འདྲ་ཡིན་དུས་སྐབས་སུ་ད་ང་ཚོ་གི་དཔེ་བཞག་ན་ཐབས་དང་ཤེས་རབ་ཟུང་དུ་འབྲེལ་ལབ་པ་ནང་བཞིན་གྱི་ང་ཚོ་གི་ངོས་ནས་ད་དེ་ནང་བཞིན་གྱི་དབུ་མའི་ལམ་རྩོད་མཁན་ཡིན་ན་རེད། རང་བཙན་རྩོད་མཁན་ཡིན་ན་རེད། གང་ལྟར་ཀྱང་ཚང་མ་བོད་ནང་གི་དཀའ་ངལ་གྱི་སེལ་ཐབས་ཀྱི་ཆེད་དུ་འབད་བརྩོན་གནང་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་དུས་མཐའ་མའི་མཐར་ཐུག་དེ་ལ་ང་ཚོ་བོད་ཀྱི་མི་མང་གི་གཞིས་ལུས་བོད་མི་རྣམ་པ་གི་མངོན་འདོད་འགྲུབ་པ་རེད། བོད་ནང་གི་ད་ལྟ་དཀའ་ངལ་འདི་སེལ་ཐབས་ཀྱི་ཆེད་དུ་ང་ཚོ་ཐབས་ཤེས་ག་ཚོད་མང་ང་ཡོད་ན་ཡང་ཐབས་ལམ་ག་འདྲས་ཅིག་ཡིན་པ་ཡིན་ན་ཡང་འདི་ལ་ང་ཚོ་གི་ངོས་ནས་ཚང་མ་གི་རྗེས་སུ་ཡི་རང་ང་རང་ངོས་ནས་ཞུ་འདོད་ཀྱི་ཡོད་ཞུ་བ་ཡིན། ཐུགས་རྗེ་གནང་། ལགས་སོ། ངག་དབང་བློ་གྲོས་ལགས་ཐུགས་རྗེ་གནང་། ཨ་ནི་གཉིས་པ་འདི་ལ་ཐུབ་བསྟན་བཀྲ་ཤིས་ལགས་ལ་ཡིན། ལའོ། དྲི་བ་རང་འཇགས་རེད་བ། དྲི་བ་རང་འཇགས་རེད། ལའོ། ད་ལྟ་ང་ཚོའི་གི་ནི་ད་འཐབ་རྩོད་ཀྱི་བརྒྱུད་རིམ་གྱི་ནང་ལོགས་ལ་དེ་ནས་ལྟ་གྲུབ་དང་ལངས་ཕྱོགས་ཀྱི་ཐོག་ནས་ཨ་ནི་དེ་ཟིག་མཐུན་དང་མ་མཐུན་དང་ནི་དེ་འདྲའི་ད་སྤྱིར་བཏང་ནི་དངོས་པོའི་ཆོས་ཉིད་འདྲ་བོ་ཟིག་རེད། དེ་ཡོད། ང་ངོས་ནས་ཡིན་པ་ཡིན་ན་དེ་ངེས་པར་དུ་ཡོད་དགོས་ཡ་ཅིག་ལ་མཐོང་གི་ཡོད། ལྷག་པར་ནི་ད་ལྟའི་ཆ་ལ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ལམ་སྟོན་དང་། ད་ག་ནང་བཞིན་གྱི་ནི་ཨ་ནི་འཛིན་སྐྱོང་བཀའ་ཤག་ལ་ནི་ཨ་ནི་བདག་དབང་ཡོད་པ་གི་ལམ་དབུ་མ། བོད་མི་མང་སྤྱི་འཐུས་ལྷན་ཚོགས་ལབ་ན་འདྲ། ཨ་ནི་ཁྲིམས་བཟོ་ལྷན་ཚོགས་ཀྱི་ངོས་ནས་ནི་ཨ་ནི་མ་ནི་གཏན་འབེབས་བྱས་བཞག་པའི་ནི་དེ་ནས་ལམ་དབུ་མ་དེ་ལ་སྒང་ནས་ནི་ཨ་ནི་ད་ཤར་བསྐྱོད་བྱས་ནས་ང་ཚོའི་བཙན་བྱོལ་བོད་མིའི་སྒྲིག་འཛུགས་དེ་འགྲོ་བསྡད་ཡོད་རེད་བ། དེ་འདྲའི་གི་སྐབས་སུ་ནི་ཨ་ནི་བོད་རང་བཙན་འཐབ་རྩོད་བྱེད་མཁན་ནི་ངེས་པར་དུ་དགོས་ཀྱི་རེད། ལམ་དབུ་མ་དེ་གལ་སྲིད་ལམ་ལྷོང་ལེགས་འགྲུབ་བྱུང་དགོས་ཀྱི་ཡོད་པ་ཡིན་ན། བོད་རང་བཙན་འཐབ་རྩོད་བྱེད་མཁན་ཟིག་མེད་པ་ཡིན་པ་ན་འདི་ལེགས་འགྲུབ་བྱུང་གི་མེད་པ་དང་ནི་རྒྱ་ནག་གི་ངོས་ལེན་བྱེད་ཀྱི་མེད་པ་དེ་གསལ་བོ་རེད། སྤྱིར་བཏང་ང་འདྲ་བོ་ཡིན་པ་ཡིན་ན། ཨ་ནི་ང་ཚོ་རྒྱ་ནག་ལ་ཕར་རེ་བ་ཟིག་བརྒྱབ་ན་རྒྱ་ནག་ལ་ཡིད་ཆེས་དང་བློ་གཏད་དང་གང་ཡང་མེད། དེ་ཚང་མ་ཚང་ཀྱང་སོ་སོ་སྤྱི་འཐུས་མ་འོངས་པ་ཆགས་པའི་དབང་དུ་བཞག་ན་འདྲ་མ་ཆགས་པའི་དབང་དུ་བཞག་པ་ཡིན་ན་འདྲ་གང་ལྟར་ཀྱང་ནི་རྒྱ་ནག་ལ་ཡིད་ཆེས་བྱས་ནས་ང་ཚོ་འགྲོ་དགོས་པ་ཡིན་པ་ཡིན་ན། ད་ང་ཚོས་དེ་གི་བསམ་བློ་བཏང་སྟངས་དེ་དེ་ནོར་འདུག་བསམ་ཡག་གི་བསམ་བློ་དེ་ང་ལ་ཏན་ཏན་ཡོད། དེ་གསལ་བོ་ཅིག་བྱས་ཡིན། དེ་ནས་གཉིས་པ་དེ། ང་ཚོས་ལྟ་གྲུབ་དང་ལངས་ཕྱོགས། ད་ནི་ང་ཚོས་ད་སྨྲ་བརྗོད་རང་དབང་དང་ནི་ཅིག་དམངས་གཙོ་དང་ནི་འགྲོ་བ་མིའི་ཐོབ་ཐང་དང་མང་པོ་ཟིག་བོད་ནང་ལོགས་ན་ཡོད་མ་རེད། འདི་ལ་ནི་ང་ཚོས་ཡོད་ས་གི་ལུང་པ་ཟིག་ཐོག་ན་ལྟ་གྲུབ་དང་ལངས་ཕྱོགས་ག་རེ་ཡིན་པ་ན་ནི་དེ་འཛིན་ཆོག་པ་ཅིག་དང་ནི་དེ་བཟུང་བ་ཡིན་པ་ན་འབུར་འཇོམས་གཏན་ནས་བྱེད་མི་ཉན་པ་གི་གནས་སྟངས་ནི་ཡོད་པ་ལ་ངོས་འཛིན་བྱེད་ཀྱི་ཡོད། དེ་འབུར་འཇོམས་བྱས་པ་ཡིན་པ་ན་དེ་ང་ཚོ་བཙན་བྱོལ་ལུང་པ་ནང་ལོགས་ལ་ཡིན་པ་ཡིན་ན་ནི་ཨ་ནི། གནས་སྟངས་ཁ་མཚར་བོ་དང་ལྟ་གྲུབ་ལངས་ཕྱོགས་འཛིན་མ་ཆོག་པ་དང་དེ་འདྲའི་གི་གནས་སྟངས་ཡོང་བ་ཡིན་པ་ཡིན་ན། བློ་ཕམ་པོ་དང་ནི་ད་ག་ནང་བཞིན་གི་ནི་ད་གིན་གོང་དུ་ཞུས་པ་ནང་བཞིན་གི་ནི་ང་ཚོ་བཙན་བྱོལ་སྤྱི་ཚོགས་ནང་ཡིན་པ་ཡིན་ན་ནི། ལྟ་གྲུབ་ལངས་ཕྱོགས་མཐུན་དང་མ་མཐུན་གི་ཐོག་ནས་ནི་ཨ་ནི་འགལ་ཟླ་ཏན་ཏན་འགྲོ་ཡ་གི་ཉེན་ཁ་ཆེན་པོ་རེད། དེ་ལྟ་གྲུབ་ལངས་ཕྱོགས་རང་བཙན་བཟུང་བ་ཡིན་པ་ན་འདྲ་དབུ་མ་ལ་ཤར་སྐྱོད་བྱེད་ཀྱི་ཡོད་པ་ན་དེ་ངེས་པར་དུ་ཡོད་དགོས་ཡ་ཟིག་ང་འདྲ་བོ་ཡིན་པ་ན་ངོས་འཛིན་བྱེད་ཀྱི་ཡོད་ཟིག་ལམ་དབུ་མ་གི་ཐབས་ལམ་དེ་གལ་སྲིད་ཅིག་འགྲུབ་ཡ་ཡོད་པའི་དབང་དུ་བཞག་ན་ཨ་ནི་དེ་འགྲུབ་ཡ་གི་གྲོགས་བླ་ན་མེད་པ་དེ་ཨ་ནི་བོད་རང་བཙན་གྱི་ལྟ་གྲུབ་དང་རང་བཙན་འཐབ་རྩོད་པ་བྱེད་མཁན་འཐབ་རྩོད་བྱེད་མཁན་དེ་ཚོ་ཆགས་བསྡད་ཡོད་རེད་བསམ་པའི་ང་གི་དེ་གི་ཚོར་བ་དེ་ང་ལ་ནི་ཤུགས་ཆེན་པོ་ཡོད་ཟིག་འོ་དེ་བྱས་ཡོད། ལགས་སོ། ཐུབ་བསྟན་བཀྲ་ཤིས་ལགས། ཐུགས་རྗེ་གནང་། ཨ་ནི་གསུམ་པ་དེ་ལ་དབང་འདུས་རྡོ་རྗེ་ལགས། ད་ངའི་ངོས་ནས་བསམ་ཚུལ་ཅིག་ང་རང་གི་དུས་རྒྱུན་དུ་ནས་བསམ་ཡ་འདི་སྐོར་ལ་ངས་ཅིག་ཞུ་ཡ་ཡིན། ང་ཚོ་དང་འབྲེལ་བའི་ལངས་ཕྱོགས་ག་འདྲ་ཞིག་ཡིན་ན་ཡང་གཙོ་བོ་དེ་ང་རང་ཚོ་བོད་ཀྱི་བདེན་མཐའ་གསལ་དེ་རེད། ང་རང་ཚོ་གཞིས་ལུས་བོད་མི་གི་མངོན་འདོད་དང་བསམ་འདུན་འགྲུབ་ཡ་དེ་རེད། ང་ཚོ་དཔའ་བོ་དཔའ་མོ་ཚོ་བོད་ཀྱི་རྩ་དོན་གྱི་ཆེད་དུ་སྲོག་བློས་བཏང་མཁན་དེ་ཚོ་གི་མངོན་འདུན་འགྲུབ་པའི་གི་ཆེད་དུ་རེད། འདི་བྱས་ནས་ངའི་ངོས་ནས་བསམ་པ་འདྲ་བྱས་ན། འཐབ་རྩོད་འདི་གལ་ཆེན་པོ་རེད་ལ་གཙོ་བོ་དེ་ང་རང་ཚོ་གི་འཐབ་རྩོད་སྒྲུབ་པའི་གི་ཆེད་དུ་དེ་ནས་ལས་འགུལ་སྤེལ་འདི་དཔེ་མ་སྲིད་པ་གལ་ཆེན་པོ་རེད་བསམ་གྱི་འདུག་འདི་བྱས་ནས་ད་ང་ཚོ་གི་ད་ལྟའི་གི་གནས་སྟངས་འདི་འོག་ལ་ལས་འགུལ་སྤེལ་དགོས་རེད་ལ་ལས་འགུལ་སྤེལ་མཁན་དེ་ཚོ་ལ་ང་རང་ཚོའི་ངོས་ནས་རྒྱབ་སྐྱོར་བྱེད་དགོས་དེ་གལ་ཆེན་པོ་འདྲ་ཅིག་ངས་མཐོང་གི་འདུག་ད་ལྟ་བོད་མི་སྒྲིག་འཛུགས་ཀྱི་ངོས་ནས་ཡང་རེད། ང་རང་ཚོ་གཞུང་འབྲེལ་གཞུང་འབྲེལ་མ་ཡིན་པ་ཚོགས་པ་མང་པོ་ཅིག་གི་ལས་འགུལ་རྩ་དོན་དང་འབྲེལ་བའི་འཐབ་རྩོད་དང་འབྲེལ་བའི་རང་བཙན་གྱི་ལངས་ཕྱོགས་ཡིན་ནའང་འདྲ། དེ་དབུ་མའི་ལངས་ཕྱོགས་ཡིན་ནའང་འདྲ། གཙོ་བོ་དེ་འབངས་བབས་ས་དེ་ང་རང་ཚོ་བོད་དང་བོད་དོན་གྱི་ཆེད་དུ་རེད། དེ་བྱས་ནས་ངའི་བསམ་པ་ལ་ང་རང་ཚོ་གི་འཐབ་རྩོད་ཀྱི་ཆེད་དུ་བོད་མི་སྒྲིག་འཛུགས་ཀྱི་ནང་ལོགས་ལ་བོད་མི་སྒྲིག་འཛུགས་ཀྱི་དབུ་ཁྲིད་པའི་འོག་ལ་ང་རང་ཚོ་གི་བདེན་མཐའ་གསལ་ཆེད་དུ་ང་ཚོ་གི་ལས་འགུལ་གང་མང་མང་ཅིག་སྤེལ་དགོས་འདུག་དེ་དང་མཉམ་དུ་ལས་འགུལ་བ་ཁ་ཤས་ཡོད་རེད། མི་ཚེ་གཅིག་གང་ཟག་རང་བཙན་འཐབ་རྩོད་པ་རེད་དེ། དེ་ཚོ་ལ་ཡང་ང་རང་ཚོའི་ངོས་ནས་ཆེ་མཐོང་སྤྲད་ཡ། ང་རང་ཚོ་རྒྱ་གར་དང་ཡིན་ན་འདྲ་ཕྱི་རྒྱལ་ཡིན་ན་འདྲ་དཔའ་བོ་དེ་འདྲ་མང་པོ་ཅིག་ཡོད་རེད་དེ། དཔའ་བོ་དེ་ཚོ་གྲོངས་ཚར་བའི་རྗེས་ལ་གཞི་ནས་ང་ཚོ་གིས་ཅིག་དྲན་གསོ་དང་དེ་ནས་ཅིག་རྗེས་དྲན་བྱས་དང་ཅིག་དེ་འདྲ་ཅིག་ལུགས་སྲོལ་ཡོད་རེད་དེ། ད་ལྟ་དངོས་སུ་དངོས་གནས་ཀྱི་དཔའ་བོ་ཡོད་བསྡད་མཁན་མི་ཚེ་འདི་ཕུལ་གྱི་གང་ཟག་རྩ་དོན་དང་མི་རིགས་ཆེད་དུ་བཏང་བསྡད་མཁན་དེ་ཚོ་རང་བཙན་གྱི་ཐོག་ལ་ཡིན་ན་དཀའ་ལས་རྒྱག་མཁན་མང་པོ་ཡོད་རེད། ང་རང་ཚོ་རྒན་རབས་ཚོ་མང་ཆེ་དངོས་གནས་ཀྱི་ཅིག་བོད་ཀྱི་རང་བཙན་རང་གི་ཆེད་དུ་དཀའ་ལས་བརྒྱབ་འདས་གྲོངས་སུ་ཕྱིན་ཡོད་རེད། དེ་ཚོ་གི་ཡང་ང་རང་ཚོ་གི་ཅིག་གུས་འདུད་ཞུ་ཡ་དང་དེ་ཚོ་ལ་རྗེས་སུ་ཡི་རང་ཞུ་ཡ་འདི་བྱས་ནས་དོན་རྡོག་རྡོག་ག་རེ་ཞུ་ཡ་ལབ་ན་ང་རང་ཚོ་གི་འཐབ་རྩོད་ཀྱི་ལངས་ཕྱོགས་འདི་བྱས་ནས་ང་རང་ཚོ་གི་ཅིག་ལས་གང་མང་མང་སྤེལ་དགོས་ཡ་གི་ཐོག་ལ་རང་གི་ཅིག་བསམ་ཚུལ་ཆེན་པོ་ཅིག་ཡོད། འདི་ཞིག་ཡིན་ལགས། ལགས་སོ། དབང་འདུས་རྡོ་རྗེ་ལགས་ཐུགས་རྗེ་གནང་། ང་ཚོའི་གི་ཐུན་མོང་མ་ཡིན་པའི་དྲི་བ་གཉིས་པ་དེ་ནི་ངག་དབང་བློ་གྲོས་ལགས་ལ་ཡིན། ད་ལྟ་ཁྱེད་རང་དང་དཔུང་པ་གཤིབས་ནས་འོས་བསྡུ་གྲོས་བསྡུར་ནང་ལ་ཞུགས་བཞིན་པའི་སྤྱི་འཐུས་དེ་ཚོ་ལ་རེ་བ་ཆེ་ཤོས་ག་རེ་ཡོད། ད་ལྟ་ང་ཚོ་གི་ད་ལྟ་སྤྱི་འཐུས་ཀྱི་འོས་མི་ནང་ལ་དེ་སྤྱི་འཐུས་ཆ་ཚང་ཅིག་འདི་དེ་ནང་བཞིན་འདི་ནང་ལ་ད་སྤྱི་འཐུས་གནང་མྱོང་མཁན་རྒན་པ་མང་པོ་ཡོད་རེད། ཁོ་རྣམ་པ་ཚང་མ་ད་ཉམས་མྱོང་ལྡན་པ་ཅིག་ཁོ་རྣམ་པ་དུས་རྟག་ཏུ་སོ་སོའི་ངོས་ནས་བརྩི་བཀུར་ཞུ་བསྡད་ཀྱི་ཡོད། དེ་ནང་བཞིན་གྱི་ད་ལྟ་ཕྱག་རོགས་འོས་མི་ད་ལྟ་ཐུབ་བསྟན་བཀྲ་ཤིས་ལགས་རེད། ང་ཚོ་མདོ་ཁམས་ཆུ་བཞི་སྒང་དྲུག་སྔ་མ་སྐབས་21པའི་གི་དྲུང་ཆེ་རེད། ང་ཚོ་དངོས་གནས་དྲང་གནས་ཀྱི་དཔེ་འགྲིག་པོ་ཡོད་ལ། ཁོ་རང་ཡིན་ན་ལྷག་བསམ་རྣམ་དག་ཐོག་ནས་ཕྱག་ལས་གནང་བསྡད་མཁན་ཅིག་རེད། དེ་ནང་བཞིན་དབང་འདུས་རྡོ་རྗེ་ལགས་རེད། སྐད་རིགས་གང་ཅིའི་ཐོག་ནས་སྐད་རིགས་ཀྱི་ཐོག་ནས་ཐོགས་པ་མེད་པར་སྤྱི་སེམས་ཐོག་ལ་སེམས་ཤུགས་ཡོད་མཁན་རྐྱང་རྐྱང་ཁོ་རྣམ་པ་ཆགས་བསྡད་ཀྱི་ཡོད་རེད། དེ་ནང་བཞིན་གྱི་ང་ཚོ་གི་ད་ལྟ་ཕྱག་རོགས་ད་ལྟ་དྲུང་ཆེ་སྙིང་མི་ལགས་ཡོད་རེད། དེ་ནང་བཞིན་གྱི་ཨོ་རྒྱན་འཇིགས་མེད་ལགས་ཡོད་རེད། ཁོ་རྣམ་པ་ཚང་མ་ཆུ་བཞི་སྒང་དྲུག་གི་རྒྱུན་ལས་ཤ་སྟག་རེད། དེ་འདྲ་ཡིན་དུས་སྐབས་སུ་ད་ལྟ་ང་ཚོ་གི་རྒྱུན་ལས་ད་ལྟ་འོས་མི་མང་པོ་ཅིག་ཡོད་རེད། ཆ་ཚང་དངོས་གནས་དྲང་གནས་ཚད་དང་ལྡན་པ། སློབ་སྦྱོང་ལྡན་པ། ལྷག་བསམ་ཡོད་མཁན་ཤ་སྟག་ཅིག་རེད་ཤག་སོ་སོ་ལྟ་བུ་ཡིན་ན་ཡང་སོ་སོ་གི་ངོས་ནས་ད་ལྟ་བར་དུ་ད་ སོ་སོའི་ངོས་ནས་གང་ཐུབ་ཅི་ཐུབ་ཀྱི་ཐོག་ནས་སྤྱི་ཚོགས་ཞབས་ཕྱི་ཞུས་པ་ཡིན། སོ་སོ་གལ་སྲིད་འཁེལ་བ་ཡིན་ན་ཡང་མ་འོངས་པ་གང་ཐུབ་ཅི་ཐུབ་ཞུ་དགོས་བསམ་པ་ཞིག་སོ་སོའི་ངོས་ནས་ཀུན་སློང་དེ་འདྲས་ཡོད་ལ། ཨ་ནི་དེ་ནང་གི་ད་གཙོ་ཆེ་ཤོས་དེ་བོད་མི་མང་གི་སུ་འདྲ་ཞིག་ཨ་ནི་བོད་མི་གྲོས་ཚོགས་ནང་ལ་སྐྱེས་པ་ཡིན་ན་ཡང་ཚད་དང་ལྡན་པ་ཞིག་སླེབས་ཐུབ་པ་ཡིན་ན། ད་ལྟ་འདི་ནང་ལ་ཚང་མ་ཚད་དང་ལྡན་པ་ཤ་སྟག་ཅིག་འདུག་སོ་སོ་ཡིན་ན་བློ་བདེ་བོ་འདུག་དྲང་པོ་བཤད་ན། དེ་འདྲ་ཡིན་དུས་སོ་སོ་ཡིན་ན་ཡང་ཁོང་རྣམ་པ་ཚང་མ་ལ་ཡིད་ཆེས་དང་རེ་བ་ཆེན་པོ་ཡོད་ཞུ་བས། ཐུགས་རྗེ་གནང་། ལགས་སོ། ངག་དབང་བློ་གྲོས་ལགས་ཐུགས་རྗེ་གནང་། ཐུགས་རྗེ་གནང་། དྲི་བ་དེ་ཐུབ་བསྟན་བཀྲ་ཤིས་ལགས་ལ་ཡིན། ཁྱེད་ཀྱིས་སྤྱི་འཐུས་ཀྱི་ལས་ཡུན་ལོ་5་ནང་ལོགས་ལ་འཆར་གཞི་གཙོ་བོ་ག་རེ་སྒྲིག་གནང་ཡོད་དམ། ལགས་སོ། ང་གི་ནི་ད་ལྟ་གལ་སྲིད་ཨ་ནི་བོད་མི་སྤྱི་འཐུས་སྐབས་17་པ་ཆགས་པ་ཡིན་པ་ཡིན་ན། སྤྱི་ཡོངས་ཀྱི་ཐོག་ནས་ནི་སོ་སོ་འདྲ་བོ་དང་མཚོན་པ་ཡིན་ན། དེ་ནས་བོད་ནང་ལོགས་ནས་འཚར་ལོངས་བྱུང་མཁན་གཅིག་དང་། ད་ག་ནང་བཞིན་གྱི་འཚར་ལོངས་བྱུང་ཙམ་དུ་མ་ཟད་སློབ་སྦྱོང་གི་གོ་སྐབས་དང་། ད་ག་ནང་བཞིན་གྱི་སྤྱི་ཚོགས་ཀྱི་ནང་ལོགས་ལ་ལས་ཀ་ཡང་ཕྲ་ལ་ཕྲན་བུ་བྱེད་ཐབས་བྱེད་མྱོང་ཡ་གི་ནི་མྱོང་མཁན་གྱི་དེ་འདྲའི་གི་གང་ཟག་ཆགས་ཡོད། ད་ག་ནང་བཞིན་གྱི་ནི་བཙན་བྱོལ་ནང་ལ་སླེབས་པའི་རྗེས་སུ་ཡིན་པ་ན་ད་ལྟ་གོང་དུ་ཞུས་པ་ནང་བཞིན་གྱི་གཞུང་དང་གཞུང་འབྲེལ་མ་ཡིན་པའི་ཚོགས་པ་སྒྲིག་འཛུགས་མང་པོ་ཞིག་གི་ནང་ལོགས་ལ་ནི་དེ་ནས་སོ་སོ་གི་ལྷག་བསམ་རྣམ་དག་གི་ཐོག་ནས་ནི་ཞབས་ཕྱི་སྒྲུབ་ཡག་གི་གོ་སྐབས་བླ་ན་མེད་པ་དེ་འདྲའི་རག་མྱོང་མཁན་ཞིག་ཡིན་ཏེ། ད་ད་ལྟའི་བོད་མི་མང་སྤྱི་འཐུས་སྐབས་17་པའི་ནང་ལོགས་ལ་སོ་སོ་སླེབས་པ་ཡིན་པ་ཡིན་ན། དེ་དག་གི་ནི་ཉམས་མྱོང་གཞི་ལ་བཞག་པའི་ཐོག་ནས། དེ་ནས་སོ་སོ་གི་ངོས་ནས་སྤྱི་འཐུས་ཚད་ལྡན་ཞིག་གི་ནི་ལས་ཀ་བྱེད་ཐུབ་ཀྱི་རེད་བསམ་ཡག་གི་སོ་སོ་ལ་ནི་ཨ་ནི་སྤོབས་པ་དང་གདེང་ཚོད་ཡོད། ད་ནང་བཞིན་གྱི་ནི་ད་ང་ཚོའི་བཙན་བྱོལ་བོད་མིའི་སྒྲིག་འཛུགས་འདི་གཞིས་ལུས་མི་མང་གི་དེ་ནི་མགྲིན་ཚབ་ལྟ་བུ་ཡིན་ཟེར་གྱི་ཡོད་རེད་བ། དེ་བྱས་ཏེ་ང་ཡིན་པ་ཡིན་ན་བོད་གཞིས་བྱེས་གཉིས་ཀའི་ནི་དེ་ནི་ཉམས་མྱོང་ཚད་དང་ལྡན་པ། བོད་གཞིས་བྱེས་གཉིས་ཀའི་ནང་ལོགས་ནས་འཚར་ལོངས་བྱུང་བ་ཙམ་དུ་མ་ཟད་ནི་ཨ་ནི་ལས་ཀ་ཡང་བྱས་སློབ་སྦྱོང་ཡང་བྱས་ཆ་ཚང་ནི་ད་ལྟའི་གི་ཆ་ལ་ཨ་ནི་བཙན་བྱོལ་སྤྱི་ཚོགས་ཀྱི་ནི་ཨ་ནི་ང་རང་ཚོ་ནི་ཨ་ནི་བཙན་བྱོལ་གཞུང་གི་ནི་དེ་ནི་སྤྱི་འཐུས་ཀྱི་སྐབས་ཀྱང་དེ་རག་པ་ཡིན་ན་ཚད་དང་ལྡན་པའི་ནི་དེ་ནི་སོ་སོ་གི་ནི་ཞབས་ཕྱི་སྒྲུབ་ཐུབ་ཀྱི་རེད་བསམ་ཡག་གི་ནི་ད་ག་ནང་བཞིན་གྱི་ནི་དེ་ནི་བསམ་བློ་དེ་ཡོད། དེ་ཙམ་དུ་མ་ཟད་ནི་ཤེས་ཡོན་གྱི་ཐོག་ནས་རེད། ད་ང་རང་ཚོ་ནི་བོད་ཀྱི་ནི་སྐད་ཡིག་དང་རིག་གཞུང་ཟེར་ཡ་དེ་ད་བོད་མི་རིགས་ཟིག་ནི་སྲོག་རྩ་ལྟ་བུ་ཆགས་བསྡད་ཡོད་པ་དེ་ད་རྣམ་པ་ཚོ་མཁྱེན་གསལ་ལྟར་རེད། དེ་རིང་ཡིན་དུས་ཨ་ནི་ཤེས་ཡོན་གྱི་སྒང་ལ་བོད་ཀྱི་སྐད་ཡིག་གི་སྒང་ལ་རིག་གཞུང་གི་སྒང་ལ་ཡིན་པ་ཡིན་ན་ནི་སོ་སོ་གི་འདས་པའི་ནང་ལོགས་ཡིན་པ་ཡིན་ན་དེ་ནི་ཅིག་རྩོམ་ཡིག་འབྲི་ཡ་དང་ད་ག་ནང་བཞིན་གྱི་ནི་ད་ལས་ཀ་མང་པོ་བཟོས་ཚར་ཡིན། དེ་བྱས་ཏེ་མ་འོངས་པ་ཡིན་པ་ཡིན་ན་ནི་བོད་ཀྱི་སྐད་ཡིག་རིག་གཞུང་ཅིག་སྲུང་སྐྱོབ་ཀྱི་ཐོག་ལ་ནི་སོ་སོ་གི་ནུས་པ་ཐོན་གྱི་རེད་བསམ་ཡ་དང་། ད་ག་ནང་བཞིན་གྱི་ནི་ཁྲིམས་བཟོ་ལྷན་ཚོགས་ཀྱི་ནང་ལོགས་ལ་སླེབས་སོང་བ་ཡིན་པ་ཡིན་ན་ནི། སྤྱི་ཡོངས་ཀྱི་ནི་དེ་ནི་རྒྱལ་སྤྱི་གི་གནས་སྟངས་རེད། བོད་ནང་གི་ནི་ཆབ་སྲིད་ཀྱི་གནས་སྟངས་རེད། ད་ག་ནང་བཞིན་གྱི་བཙན་བྱོལ་ནང་གི་གནས་སྟངས་རེད། སྤྱི་ཡོངས་ཀྱི་ཐོག་ལ་ནི་སོ་སོ་གི་ནི་ཨ་ནི་རྒྱུས་མངའ་དང་ནི་ཤེས་ཚད་ཀྱི་ཐོག་ནས་ནི་འདང་གི་རེད་ལ། དེ་དག་ལ་ཨ་ནི་ཆར་པ་ཆུ་གྲོགས་དང་ཉི་མ་མེ་གྲོགས་ཀྱི་ཐོག་ནས་ནི་ཨ་ནི་ཐུགས་ཕན་གསོ་གི་རེད་བསམ་ཡག་གི་སོ་སོ་གི་ནི་གྲ་སྒྲིག་དེ་འདྲའི་ཨང་གསར་བྱས་ཡོད་ཟེར་ཞུ་ཡ་ཡིན། ལགས་སོ། ཐུབ་བསྟན་བཀྲ་ཤིས་ལགས་ཐུགས་རྗེ་གནང་། ཨ་ལེ། དབང་འདུས་རྡོ་རྗེ་ལགས་ལ་དྲི་བ་དེ་འདི་ཡིན། ད་ལྟའི་གྲོས་ཚོགས་ཀྱི་དཀའ་ངལ་ཆེ་ཤོས་ག་རེ་གཟིགས་ཀྱི་འདུག་ཁྱེད་རང་སྤྱི་འཐུས་ཆགས་པའི་རྗེས་ལ་དེ་ལ་ལེགས་བཅོས་གང་འདྲ་གནང་གི་ཡིན་ནམ། ད་གྲོས་ཚོགས་ཀྱི་དཀའ་ངལ། ད་ད་ལྟ་གྲོས་ཚོགས་ཀྱི་དཀའ་ངལ་ལབ་ཡ་དེ་ད་སྤྱི་ཡོངས་ནས་ད་ང་རང་ཚོ་བོད་མི་སྒྲིག་འཛུགས་ཀྱི་གྲོས་ཚོགས་འདིའི་ངོས་ནས་ཧ་ལས་པ་ད་ལྟའི་ཆ་ལ་དཔེ་ཡག་པོ་འགྲོ་གི་འདུག་དམངས་གཙོའི་གསོལ་རས་དེ་ད་གོང་ས་མཆོག་གིས་གནང་བ་གཞིར་བཟུང་གི་ཚང་མས་ཀྱི་དམངས་གཙོ་དེ་ལག་བསྟར་གནང་ཡས་ཀྱི་ཐོག་ལ་སོ་སོའི་ངོས་ནས་ན་ཅིག་མིག་ལྟོས་ལྟ་ས་དང་སྦྱང་ཡ་དེ་འདྲའི་ག་ལ་ག་ས་མང་པོ་འགྲོ་གི་འདུག་དེ་གཙོ་བོ་དེ་ག་རེ་ཞུ་ཡས་ཡིན་ལབ་པ་རེད་ཞེ་ན། ད་སོ་སོ་འདྲ་བོ་ཅིག་ཡིན་ན་ད་ལྟའི་གི་ཆ་ལ་ཕྱི་ལོགས་ནས་ལྟ་བསྡད་ཀྱི་ཡོད། ཡིན་པ་ཡིན་ན་མ་འོངས་པ་གལ་སྲིད་ང་རང་འདྲ་བོ་ཅིག་གྲོས་ཚོགས་ཀྱི་འཐུས་མི་ནང་ལོགས་ལ་སླེབས་པ་རེད་ཞེ་ན། ངེད་ཀྱི་ངོས་ནས་གྲོས་ཚོགས་ནང་སླེབས་ཚར་བའི་རྗེས་ལ། དེ་ནས་འཐུས་མི་གི་ངོ་བོ་འཁྱེར་བ་ཙམ་མ་ཡིན་པ། གཙོ་བོ་དེ་གྲོས་ཚོགས་ནང་ལོགས་ལ་ལས་ཀ་དེ་གལ་ཆེན་པོ་རེད་ལ། གྲོས་ཚོགས་ཀྱི་ཕྱི་ལོགས་ལ་ངས་བསམ་ན་ཕྱི་ལོགས་ལ་ཅིག་དེ་ནས་ད་རྐུབ་བཀྱག་དེ་བཏང་བྱས་ང་རང་ཚོ་འཐབ་རྩོད་དང་ང་རང་ཚོ་ལས་འགུལ་དང་ང་རང་ཚོ་མི་མང་གི་དཀའ་ངལ་སེལ་ཡ་དེ་དངོས་གནས་ཀྱི་ལས་ཀ་མང་བ་དེ་ཕྱི་ལོགས་ལ་ཡོད་པ་གི་ངས་ཚོར་སྣང་ཆེན་པོ་འགྲོ་བཞིན་ཡོད་རེད་བ། དེ་བྱས་ནས་སོ་སོ་འདྲ་བོ་ཅིག་ཡིན་ན་ཡང་ལོ་5་འདས་པའི་ལོ་5་གི་ནང་ལོགས་ལ་ལྟ་བ་འདྲ་བྱས་ན། ངེད་ཀྱིས་ད་ཅིག་སྤྱི་ཚོགས་ནང་ལ་ལས་ཀ་ལས་ཕྱོགས། རྒྱ་གར་གྱི་དཔོན་རིགས་མཉམ་དུ་ལ་འབྲེལ་བ་ཡོད་ཕྱོགས་དེ་ཚོ་གི་ཅིག་ཉམས་མྱོང་ལ་གཞི་ཟིན་པའི་ཐོག་ནས་མ་འོངས་པར་གྲོས་ཚོགས་ནང་ལོགས་ལ་སླེབས་པ་འདྲ་བྱས་ན། དེ་ནས་དངོས་གནས་ཀྱི་ང་རང་ཚོའི་བདེན་མཐའ་གསལ་ཆེད་དུ་དངོས་གནས་ཀྱི་འབྲེལ་བ་དེ་ཚོ་གཏིང་ཟབ་རུ་བཏང་ནས་མཐུན་སྒྲིལ་དེ་ཡར་རྒྱས་བཏང་ཡ་དེ་གཙོ་བོ་དེ་ང་རང་ཚོ་གྲོས་ཚོགས་འཐུས་མི་དེ་ཚོ་ང་རང་ཚོ་རྒྱལ་སྤྱིའི་གི་སྡིངས་ཆ་ནང་ལ་མཐུན་སྒྲིལ་དེ་ཡར་རྒྱས་བཏང་བྱས་ང་རང་ཚོ་འཐབ་རྩོད་ཀྱི་ཆེད་དུ་ཅིག་ཁྲིམས་ཡིག་དང་ང་རང་ཚོ་སྲིད་ཇུས་གང་མང་མང་གཏན་འབེབས་བྱེད་ཡ་གི་ང་ཚོ་གི་གོ་སྐབས་ཅིག་འཚོལ་དགོས་འདུག་བསམ་གྱི་འདུག་དཔེ་བཞག་པ་རེད་ཅིག་2020་ལོ་ལ་བོད་དོན་སྲིད་ཇུས་དང་རྒྱབ་སྐྱོར་གྱི་ཁྲིམས་འཆར་འདི་ང་རང་ཚོ་གི་མཐུན་སྒྲིལ་བྱས་པའི་བཀའ་དྲིན་གྱིས་རེད། ང་རང་ཚོའི་ངོས་ནས་ནང་ལོགས་ལས་ལྷག་ཅིག་ཕྱི་ལོགས་ལ་ཡང་ང་རང་ཚོ་གིས་ཤུགས་མང་རྒྱག་དགོས་འདུག་ལགས་སོ། འདི་ཅིག་ཞུ་ཡས། ལགས་སོ། ལགས་སོ། དབང་འདུས་རྡོ་རྗེ་ལགས་ཐུགས་རྗེ་གནང་། ལགས་སོ། ལས་རིམ་འདི་དེ་ག་རང་མཇུག་སྒྲིལ་བ་ཡིན།